This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་འདིའི་ལེ་ཚན་ནང་། སློབ་གྲྭའི་དགེ་རྒན་ཚད་ལྡན་ཡག་པོ་ཞིག་ག་འདྲ་ཞིག་དགོས་ཀྱི་ཡོད་མེད་སོགས་ཀྱི་སྐོར། ཚེ་བརྟན་རྡོ་རྗེ་ལགས་ཀྱིས་དབྱིན་ཇིའི་སྐད་ཡིག་སློབ་ཁྲིད་གནང་མཁན་རྒན་ཚེ་རིང་སྐྱིད་མཚོ་ལགས་ཀྱི་ལྷན་དུ་བགྲོ་གླེང་ཞུས་པ་ཞིག་གསན་གནང་གི་རེད། ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་གཙོ་སྐྱོང་བྱེད་མཁན་ཚེ་བརྟན་རྡོ་རྗེ་ཡིན། དེ་རིང་གི་ང་ཚོའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་འདིའི་ནང་ལ་ཡ། སློབ་གྲྭའི་དགེ་རྒན་ཚད་ལྡན་ཡག་པོ་ཅིག་ག་འདྲས་བྱས་བྱས་ཆགས་དགོས་ཀྱི་ཡོད་པ་སོགས་ཀྱི་ཐོག་ལ་ཡ། དབྱིན་ཇིའི་སྐད་ཡིག་གི་ཐོག་ནས་སློབ་ཁྲིད་གནང་མཁན་རྒན་ཚེ་རིང་སྐྱིད་འཛོམས་ལགས་དང་ལྷན་དུ་བགྲོ་གླེང་ཞུ་གི་ཡིན། རྒན་ཚེ་རིང་སྐྱིད་འཛོམས་ལགས་ཡིན་པ་ཡིན་ན་རྒྱ་གར་བྱང་ཤར་ངོས་ལ་ཡོད་པའི་སི་ལི་གུ་རི་གི་གྲོང་ཁྱེར་ནང་ལོགས་ལ་ཡ། བོད་པའི་བཙུན་དགོན་ཅིག་ནང་ལོགས་ལ་ཡ། དབྱིན་ཇིའི་སྐད་ཡིག་སློབ་ཁྲིད་གནང་མཁན་གྱི་དགེ་རྒན་གྱི་ཕྱག་ལས་གནང་མཁན་དེ་འདྲ་ཞིག་རེད་ཤག་རྒྱ་གར་གྱི་སི་ལི་གུ་རི་ཟེར་ཡག་གི་གྲོང་ཁྱེར་དེ་ཡིན་ན། རྒྱ་གར་གྱི་རི་ལིའི་ལྕགས་ལམ་དང་མོ་ཊའི་གཞུང་ལམ་དང་གནམ་ཐང་སོགས་ཀྱི་ད་འགྲིམ་འགྲུལ་གྱི་ལྟེ་གནས་འཁེལ་ས་ཅིག་རེད་འདུག་ལ། སི་ལི་གུ་རི་ཟེར་ཡག་གི་གྲོང་ཁྱེར་དེ་ཡིན་ན་ང་ཚོའི་བོད་རྒྱལ་ཁབ་ཆེན་པོའི་གྲོ་མོ་དང་བལ་ཡུལ་གྱི་ཤར་ངོས། འབྲུག་གི་ནུབ། ད་ག་ནང་བཞིན་པའི་བང་ལ་དེ་ཤི་བཅས་ཀྱི་རྒྱལ་ཁབ་བཞིའི་ས་མཚམས་འཁེལ་སའི་ས་ཁུལ་ཅིག་ལ་རེད་ཤག་དེ་རིང་ང་ཚོའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་འདིའི་ནང་ལོགས་ལ་ཡ། རྒན་ཚེ་རིང་སྐྱིད་འཛོམས་ལགས་ཀྱིས་དུས་ཚོད་བཏང་པ་གནང་བྱས་ང་ཚོའི་རེ་བ་ཞུས་པ་ནང་བཞིན་མཉམ་ཞུགས་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ཨ་ནི་སྔོན་ལ་ཡ་རྒན་ཚེ་རིང་སྐྱིད་འཛོམས་ལགས་ཁྱེད་རང་གིས་ཨ་ནི་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་གནང་དང་ང་ཚོ། ལགས་སོ་རྒན་ལགས། ངའི་མིང་ལ་རྒན་ལགས་ཞུས་པ་ནང་བཞིན་ཚེ་རིང་སྐྱིད་འཛོམས། ང་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་རྒྱ་གར་ལྷོ་ཕྱོགས་ལ་ཡོད་པའི་གཞིས་ཆགས་ནས་ཡིན། ང་རང་ཆུང་དུས་ནས་ད་འཛིན་གྲྭ་དང་པོ་ནས་བྱས་ནས་ཕར་འཛིན་གྲྭ་10་པ་བར་དུ་ལ་གཞིས་ཆགས་ཀྱི་སློབ་གྲྭ་ཀོ་ལི་གྷལ་ཉིན་སློབ་རང་ལ་འདུག་བྱས་ནས་འགྲོ། དེ་ནས་ཕར་11་12་དེ་ང་ཚོ་10་པ་བར་དུ་ཀོ་ལི་གྷལ་ལ་མེད་དུས་ཙམ་པ་ལ་11་12་དེ་ངས་ཕར་དུ་སྦེལ་ཀོབ་ཉིན་མོའི་སློབ་གྲྭ་ར་བེ་ལ་ཀུ་པེ་ལ་ཕར་ཕྱིན། དེ་རྗེས་ལ་ད་11་12་ཡིན་པའི་སྐབས་སུ་ལ་ཡང་ང་རང་གི་སྒྱུ་རྩལ་སྡེ་ཚན་ལ་ར་ཨར་ཊི་སི་ཊི་རིམ་དེའི་ཐོག་སློབ་སྦྱོང་འདྲ་བོ་ཅིག་བྱས། དེ་ནས་ཡང་ཨ་ནི་ང་ཚོ་འདི་ལྟར་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་ཐོག་ལ་ནི་ད་ལྟ་ང་ཚོ་གི་ཉེ་བའི་གཙུག་ལག་རབ་འབྱམས་དང་དགེ་རྒན་ཡོངས་རྫོགས་གཅིག་ལྕོགས་ཐོག་ནས་བྱས་ཡོད་རྒྱུ་གི་དེ་འདྲའི་སློབ་ཚན་ཅིག་ཡོད་རེད། དེ་ལ་ཨིན་སྐད་ནང་ལ་BA BEd Integrated Course ལབ་ཡོད་རེད། དེ་འདུག་སེ་འདྲ་བོ་ཅིག་བྱས་ནས་ངེད་ཀྱིས་ད་ལྟ་ཝཱ་ར་ཎ་སི་ལ་ལོ་བཞི་སློབ་སྦྱོང་བྱས། ཨ་ནི་དེ་ནས་ང་འདུག་སེ་བྱས་2018་ལོ་ནས་ཚུར་ཨ་ནི་དགོན་པ་ཞིག་ལ་དགེ་རྒན་འདྲ་བོ་ཅིག་བྱས་འདུག་སེ་འདྲ་བོ་ཅིག་བསྡད་ཡོད་རྒན་ལགས། ལགས་སོ་ཐུགས་རྗེ་གནང་། རྒན་སྐྱིད་འཛོམས་ལགས་ཁྱེད་རང་ཡིན་ན་ད་ལྟ་དྲ་རྒྱའི་ནང་ནས་ཨ་ནི་མཐོང་ཡག་འདུག་ཨ་ནི་མི་མང་པོ་ཅིག་གིས་རྒན་སྐྱིད་འཛོམས་ལགས་ཁྱེད་རང་ཡིན་ན་ཐོག་མར་ཡིན་སློབ་སྦྱོང་ག་འདྲས་གནང་ཡོད་མེད་ཐོག་ལ་ཡ་ཏན་ཏན་ཤེས་འདོད་ཡོད་ཀྱི་རེད་བསམ་གྱི་འདུག་བྱས་ཙང་རྒན་སྐྱིད་འཛོམས་ལགས་ཁྱེད་རང་ཡིན་ན་ཨ་ནི་རྒྱ་གར་ལྷོ་ཕྱོགས་ཀོལ་ཀ་གཞིས་ཆགས་ནས་ཡིན་པ་དང་། ཀོལ་ཀ་གཞིས་ཆགས་ནང་ལ་ཡོད་པའི་ཨ་ནི་གཞི་རིམ་སློབ་གྲྭ་དང་ཨ་ནི་རྒྱ་གར་ལྷོ་ཕྱོགས་ཀྱི་གཞི་རིམ་སློབ་གྲྭའི་ནང་ལ་ཡང་སློབ་སྦྱོང་འདུག་སེ་གནང་པའི་བརྒྱུད་རིམ་དེ་ག་འདྲ་ཡིན་མིན་ཐོག་ལ་ང་ཚོ་གསན་མཁན་རྣམ་པ་ཚོ་ངོ་སྤྲོད་ཞིབ་ཕྲ་ཅིག་གནང་རོགས་གནང་ཞུ་གི་ཡིན། ལགས་སོ་རྒན་ལགས། ངེད་ཀྱི་ད་ལྟ་ང་གི་ལས་ཀ་དེ་དགེ་རྒན་ལ་ནི་ད་ལས་ཀ་དཔེ་ཡག་པོ་འདྲ་བོ་ཅིག་ང་ལ་བྱེད་ཀྱི་གོ་སྐབས་འདྲ་བོ་བྱུང་ཡོད་རེད། ཡིན་ན་ཡང་ཆུང་དུས་ཙམ་པོ་ངས་དྲན་ཡ་བྱེད་དུས་ཙམ་པོ་ལ་ཡ་འཛིན་གྲྭ་དང་པོ་ནས་ད་དྲུག་པ་བར་དུ་ལ་ང་ཁྱེད་འདི་སློབ་སྦྱོང་ལ་དཔེ་ཧུར་བརྩོན་བྱེད་མཁན་འདྲ་བོ་ཅིག་དང་དེ་འདྲའི་ཡང་སློབ་སྦྱོང་དཔེ་འདོད་པ་ཡོད་མཁན་འདྲ་བོ་དེ་འདྲའི་འདྲ་བོ་ཅིག་ཡིན་བསམ་གྱི་མི་འདུག་སོ་སོ་ཡིན་ན་ཡང་འཛིན་གྲྭ་ལྔ་པ་བར་དུ་ང་ཚོ་སྔོན་མ་ཡིག་ཚད་ཞེ་དྲག་གི་བཏང་དགོས་མེད་པ་འདྲ་བོ་ཅིག་ཡོད་རེད། དེ་ནས་ཨ་ནི་འཛིན་གྲྭ་དྲུག་པ་ལ་ད་ཐེངས་མ་དང་པོ་ང་ཚོ་གི་ཟླ་བ་ཟླ་བ་ལ་ཡིག་ཚད་བཏང་ཡ་ཅིག་ཡོད་རེད། ཟླ་རྒྱུགས་འདྲ་བོ་ཅིག་བཏང་དུས་ཙམ་པ་ཟླ་རྒྱུགས་དང་པོ་དེ་རང་ལ་ང་ཨིན་ཇི་ད་འདུག་ཨང་ཀི་མ་ལོན་ཨེ་འདི་ལུས་པ་འདྲ་བོ་ཅིག་རེད། ད་ང་ཚོ་འདི་ཡིན་ན་ཡང་ལོ་གཅིག་གི་ཡིག་ཚད་དེ་མིན་དུས་ཁོ་འཛིན་གྲྭ་གས་ཁྱོང་ར་ཡོད་མ་རེད། ཟླ་རྒྱུགས་ལ་ང་འདུག་བྱས་ནས་ལས་ཨང་ཀི་གཅིག་རང་གི་ང་ཨིན་ཇི་སློབ་ཚན་རང་ལ་ལས་པ་འདྲ་བོ་ཅིག་ཆགས། ད་དེ་གི་རྗེས་ལ་ཡིན་ན་ཡང་ཕ་མ་གཉིས་ཀ་གིས་ད་པཱ་ལགས་ཡིན་ན་ཡང་རེད། ཨ་མ་ལགས་ཡིན་ན་ཡང་རེད། ང་ལ་འདུག་བཀའ་བཀྱོན་མ་གནང་ཡ་འདྲ་བོ་དང་ཅིག་གས་སྐུ་ཅིག་ཁོང་ཚོ་གིས་འདི་ལབ་མ་སོང་། ཡིན་ན་ཡང་ད་འདི་རྗེས་ལ་དབྱར་ཁ་ང་དཔེ་གསལ་པོ་དྲན་གྱི་འདུག་ར། འདི་རྗེས་ལ་དབྱར་ཁ་ང་ཚོ་ཉི་མ་50་གུང་སེང་ཅིག་ཡོད་རེད། དེའི་སྐབས་སུ་ཤ་ཚ་ཨ་མ་ལགས་ཀྱིས་ངས་ཞེ་དྲག་ཨིན་ཇི་དང་ཨིན་ཇི་ཡི་གེ་བསླབ་ཡ་འདྲ་བོ་ཨ་མ་ལགས་མོ་རང་གིས་ཤེས་ཀྱི་མ་རེད། ཡིན་ན་ཡང་པཱ་ལགས་ངའི་པཱ་ལགས་ཁོང་ཅིག་ད་ནམ་རྒྱུན་ནས་ཡི་གེ་འདྲ་བོ་དང་ཨིན་ཇི་ཨིན་ཇི་དོ་སྣང་ཡོད་དེ་རྒྱུ་འདྲ་བོ་བྱེད་དུས་ཙམ་པ་པཱ་ལགས་ཀྱིས་ང་ལ་དཔེ་ཟུར་ལ་ཡི་གེ་བསླབ་ཡ་འདྲ་བོ་ཨིན་ཇི་ཉི་མ་རྟག་པར་བསླབ་ཡ་སློབ་ཚན་ཚང་མ་འདྲ་བོ་ཅིག་པཱ་ལགས་ཀྱིས་བསླབ་བསླབ་བསླབ་བྱེད་དུས་ཙམ་པ་དབྱར་ཁ་གུང་སེང་རྗེས་ལ་ཡར་སློབ་གྲྭ་ཚོགས་ད་ཟླ་རྒྱུགས་གཉིས་པ་ཅིག་འཁེལ་ཡོད་རེད། ང་ཚོ་second unit test ལབ་ཀྱི་རེད། ཟླ་རྒྱུགས་གཉིས་པ་ནང་ལ་ང་ཨང་ཀི་གསུམ་པ་ལེན། སོ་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 ཡིད་མ་ཆེས། ནང་ལ་ལབ་དུས་ཙམ་པ་པཱ་ལགས་ཀྱིས་ད་ཅིག་སེམས་ཤུགས་སྤར་ཡ་ཡིན་ན་ཡང་རེད། དེ་འདྲ་ཡོད་རེད། ཡི་གེ་སྦྱངས་ན་ཤེས་ཀྱི་རེད་ལབ་ཡ་འདྲ་ཅིག་ད་དེ་འདྲ་འདྲ་ཅིག་ཆགས་དུས་ཙམ་པ་ལ་ད་འཛིན་གྲྭ་དྲུག་པ་གི་ཟླ་རྒྱུགས་གཉིས་པ་དེ་ལ་ང་ཨང་ཀི་གསུམ་པ་ཐེངས་མ་དང་པོ་སླེབས་དུས་ཙམ་པ་ལ་སོ་སོའི་སེམས་པ་ནང་ལ་ཡང་སེམས་ཤུགས་ཅིག་བསྡད་ཀྱི་འདུག་ར། ད་ང་བྱས་ན་བྱེད་ཐུབ་པའི་འདུག་ད་ང་ཨང་ཀི་གསུམ་པ་ལེན་ཚར་སོང་། འདི་གི་མར་ལ་ང་བབས་འདོད་ཁོ་ར་མེད་ཟེར་བ། ད་ཡིན་ན་ང་ཨང་ཀི་གཉིས་པ་ཡང་ན་དང་པོ་ལེན་ཐུབ་པ་བྱེད་ཀྱི་ཡིན། འདི་གསུམ་པ་ལས་མར་བབས་ཀྱི་མེད་ནམ། ད་འདུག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 ་ཞིག་སློབ་སྦྱོང་སོ་སོ་ཡིན་ན་ཡང་ཉི་མ་ཉི་མ་སློབ་སྦྱོང་འདི་ཡིན་གཅིག་བྱེད་ཐུབ་པ་རོ་གཅིག་བྱེད། སློབ་སྦྱོང་གཅིག་བྱེད་གཅིག་ཨང་ཀི་འདྲ་གཅིག་དང་སེམས་ཤུགས་འདྲ་གཅིག་གནས་ས་དེ་འདི་རང་གཅིག་བསྡད་ཀྱི་ཡིན་ལབ་འགྲོ། ད་དེ་ནས་འདུག་བྱས་ནས་འཛིན་གྲྭ་10་པ་བར་དུ་ཁོ་ཨང་ཀི་འདྲ་གཅིག་འདུག་བྱས་ནས་ལེན་ནས་བསྡད། འཛིན་གྲྭ་10་པ་ལ་ཡིན་ན་ཡང་ང་བརྒྱ་ཆ་82་འདྲ་གཅིག་རག་པ་རེད། འདི་རྗེས་ལ་ངེད་ཀྱི་11་12་དེ་ཕར་སྒྱུ་རྩལ་སྡེ་ཚན་ལ་འདུག་བྱས་ནས་ཕར་བདམས་པ་འདྲ་ཅིག་བྱས་ནས་སྦེལ་ཀོབ་ལ་འགྲོ་ཡ་འདྲ་ཅིག་ཆགས་རེད། དེ་སྐབས་སུ་ལ་ཡང་ཁ་ཤས་ཀྱིས་ཚན་རིག་ལེན་དགོས་རེད། ཁ་ཤས་ཀྱིས་རྩིས་སྡེ་ཚན་ལེན་དགོས་རེད་འགྲོ། ད་དེ་འདྲ་མང་པོ་འདྲ་ཅིག་སྐད་ཆ་མང་པོ་རེ་བྱུང་། ཡིན་ན་ཡང་སོ་སོ་འདོད་པ་དེ་ག་དུས་ཡིན་ན་ཡང་ངེད་ཀྱི་སློབ་ཚན་ལ་འོ་ར་དེ་གཙོ་བོ་ང་རང་གི་དགའ་ཤོས་བྱས་དེ་ས་ཁམས་རིག་པ་དཔལ་འབྱོར་རིག་པ་ཨ་ནི་ཨིན་ཇི་ཆགས་དུས་ཙམ་པ་ལ་ད་ས་ཁམས་རིག་པ་དང་དཔལ་འབྱོར་རིག་པ་གཉིས་ཀ་སྒྱུ་རྩལ་སྡེ་ཚན་ནང་ཡོད་པ་འདྲ་ཅིག་ཡིན་དུས་ཙམ་པ་ལ་དུས་ཕར་འགྲོ་སྐད་དེ་ད་སྐད་རིགས་དེ་ད་ཨིན་ཇི་དང་བོད་ཡིག་དེ་སྡེ་ཚན་ག་རེ་ནང་ལ་འགྲོ་བ་ཡིན་ནའི་དེ་འདྲ་འདྲ་ཅིག་ཡོད་རེད། ད་འདུག་སེ་ནས་ང་11་12་ཕར་སྦེལ་ཀོབ་ལ་ཕྱིན། སྦེལ་ཀོབ་ཡིན་ན་ཡང་ང་ལ་དེ་དུས་སློབ་སྤྱི་ཅིག་ཡོད་རེད། ང་ཚོས་ཁོང་གིས་ཡང་ང་ལ་དཔེ་ཡག་པོ་འདྲ་ཅིག་གནང་གི་རེད། ང་ཕ་གིར་11་12་ལོ་གཉིས་དེ་ཤུལ་ལ་ང་དེ་ལ་སློབ་གྲྭ་གི་རྒན་བདག་འཁྱེར་མྱོང་ཡོད། རྒན་བདག་བྱེད་མྱོང་ཡོད། ཨ་ནི་12་སྐབས་སུ་ལ་ཡང་ང་ཚོ་སློབ་གྲྭ་ནང་ལ་ཅིག་བུ་མོ་ཡག་ཤོས་ཀྱི་བྱ་དགའ་ལེན་འགྲོ་དང་བུ་ཡག་ཤོས་ཀྱི་བྱ་དགའ་ལེན་འགྲོ། ང་ཚོ་འདུག་སེ་འདྲ་ཅིག་གནང་ཡ་འདྲ་ཅིག་ཡོད་རེད། དེ་ཡང་ང་ལ་ཅིག་ང་རང་ལ་ཐོབ་མྱོང་འདྲ་ཅིག་ཡོད། ཨ་ནི་འཛིན་གྲྭ་12་ལ་ཡང་ང་བརྒྱ་ཆ་88་འདྲ་ཅིག་ལེན། དེ་རྗེས་ལ་ཨ་ནི་ཤེས་རིག་ཁོངས་གཏོགས་དང་ཤེས་རིག་དང་ད་ལྟ་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་གཉིས་འདུག་བྱས་ནས་ཡ་ཁོ་རང་ཚོ་གི་དེ་སློབ་ཚན་འདྲ་ཅིག་ད་དེ་འདྲ་གཏན་འབེབས་བྱས་ནས་ང་ཚོ་དགེ་རྒན་འོས་སྦྱོང་བྱེད་ཡ་གི་གོ་སྐབས་འདྲ་ཅིག་འདུག་ཕྲུ་གུ་21་ལ་རག་ཡོད་རེད། ཨ་ནི་འདུག་བྱས་ནས་ང་ཕར་2014་ལོ་ལ་ཨ་ནི་ངེད་ཀྱི་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་ལ་ཅིག་ཉེ་བའི་གཙུག་ལག་རབ་འབྱམས་ཀྱི་སློབ་སྦྱོང་འདི་དང་དགེ་རྒན་འོས་སྦྱོང་གི་སློབ་ཚན་འདི་གཅིག་ལྕོགས་བྱས་ནས་འདུག་བྱས་ནས་ལོ་བཞི་བྱས་པ་འདུག་སེ་འདྲ་ཅིག་ཡིན། 2018་ལ་ཐོན། ལགས་སོ་ལགས་སོ། རྒན་སྐྱིད་འཛོམས་ལགས་ཀྱིས་ད་ལྟ་གོང་ལ་ཡང་ངོ་སྤྲོད་གནང་སྟངས་དེ་བལྟས་པ་ཡིན་ན་ཀོ་ལི་གྷལ་གཞིས་ཆགས་ནང་ལོགས་ལ་ཡང་གཞི་རིམ་སློབ་གྲྭ་ཐེབས་པའི་སྐབས་ལ་ཡང་ཐོག་མར་སློབ་སྦྱོང་ཡིན་ནའི་ཡག་པོ་ཞེ་དྲག་མེད་པ་བྱས། ཨ་ནི་ཡིག་ཚད་ཡིན་ནའི་ལས་ཅིག་ཡག་པོ་མ་ལོན་པ་བྱས། དེ་འདྲས་ཅིག་སྐབས་ལ་ཡང་པཱ་ལགས་ཨ་མ་ལགས་ཀྱིས་དེའི་ཐོག་ལ་ཡང་འཁང་ར་མ་གནང་པ་བྱས། བཀའ་བཀྱོན་གནང་ཡག་ལ་སོགས་དེ་འདྲས་མ་གནང་པ་བྱས། དེའི་ཁ་ལས་པཱ་ལགས་ཨ་མ་ལགས་ཀྱིས་རྒྱབ་སྐྱོར་ཞེ་དྲག་གནང་བཞག་ལྷག་པར་དུ་པཱ་ལགས་ཀྱིས་ནང་ལ་ཡང་རང་སྦྱོང་བསླབ་ཡག་དང་དེ་འདྲས་ཀྱི་ཤུགས་སྐྱོན་བྱས། དེའི་རྗེས་ལ་ཡང་ཨ་ནི་ཡིག་ཚད་བཏང་པའི་སྐབས་ལ་ཡང་ཨང་གསུམ་པ་རང་གནང་སོང་གསུང་གི་འདུག་ཨ། བྱས་ཙང་དེ་འདྲས་སོང་ཙང་ཆུང་དུས་ཡིན་ན་དང་པོ་ཐོག་མར་ཨ་ནི་སློབ་སྦྱོང་ཐོག་ལ་ཡག་པོ་ཞེ་དྲག་མེད་པ་དང་དེ་འདྲས་ཡིན་པ་ཡིན་ནའི་ལས་ཁྱིམ་ཚང་གི་ཕ་མས་ཨ་ནི་རྒྱབ་སྐྱོར་གནང་ཡག་དེ་གལ་ཆེན་པོ་ཞེ་དྲག་རེད་འདུག་ཨ། བྱས་ཙང་ཁྱེད་རང་ཆ་བཞག་པ་ཡིན་ནའི་ལས་ཨ་ནི་པཱ་ལགས་ཨ་མ་ལགས་ཀྱིས་རྒྱབ་སྐྱོར་གནང་། ལྷག་པར་དུ་པཱ་ལགས་ཀྱིས་ཨ་ནི་ཁྱེད་རང་ལ་ཡ་སློབ་སྦྱོང་ཐོག་ལ་ཡ་ཕྱག་རོགས་གནང་ཙང་དེའི་རྗེས་མ་དེ་ཨ་ནི་ཡིག་ཚད་བཏང་གནང་དུས་ཙམ་པ་ཁྱེད་རང་ལ་ཡ་བརྒྱ་ཆ་མཐོ་པོ་རག་ཁྱེད་རང་གི་ཡིན་ནའི་ལས་བརྒྱ་ཆ་མཐོ་པོ་རག་པའི་སྐབས་ལ་ཡ་ད་ཡིན་ན་དུས་དེ་ནས་བཟུང་བྱས་ངས་དེ་ལས་མཐོ་རུ་མ་ཕྱིན་ནས་དེ་ལས་དམའ་རུ་མ་འགྲོ་ཡ་ཅིག་གི་ཨ་ནི་འབད་བརྩོན་བྱེད་དགོས་བསམ་བསམ་ཅིག་གི་ཁྱེད་རང་ལ་ཡིན་ནའི་ལས་སེམས་ཤུགས་ཆེ་རུ་ཕྱིན་པའི་དེ་འདྲའི་ཚོར་སྣང་ཅིག་བྱུང་གནང་ཤག་དེ་འདྲས་སོང་ཙང་ང་རང་ཚོའི་གསན་མཁན་རྣམ་པ་ཚོ་ཡིན་ནའི་ལས་སོ་སོའི་བུ་ཕྲུག་ཚོ་ཡ་སློབ་སྦྱོང་གནང་པའི་སྐབས་ལ་ཡ་ཡིག་ཚད་མཐོ་པོ་རག་སྲིད་ཀྱི་རེད། ཡིག་ཚད་དམའ་པོ་རག་སྲིད་ཀྱི་རེད། གང་ལྟར་ཡིག་ཚད་མཐོ་དམན་ག་རེ་བྱུང་བ་ཡིན་ནའི་ཁྱིམ་ཚང་གི་པཱ་ལགས་ཨ་མ་ལགས་ཚོས་ཕྲུ་གུ་ཚོ་ཡ་བསམ་གཞིག་གནང་དགོས་ཡ་ཅིག་དང་ཁོ་རང་ཚོ་སློབ་སྦྱོང་སྔར་ལས་ལྷག་པའི་ཡག་པོ་ཡོང་ཡ་ཆེད་དུ་རྒྱབ་སྐྱོར་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་ཨང་། སྐྱིད་འཛོམས་ལགས་ཁྱེད་རང་གི་ཕར་ཕྱི་བལྟས་ལོག་བྱས་བལྟས་པའི་སྐབས་ལ་ཡ་དང་པོ་ཐོག་མར་ཁྱེད་རང་ཡིག་ཚད་ཡག་པོ་མེད་པའི་སྐབས་ལ་ཡ་གལ་སྲིད་པཱ་ལགས་ཨ་མ་ལགས་གཉིས་ཀས་དེའི་སྒང་ལ་གཤེ་གཤེ་བཏང་པ་དེ་འདྲ་དང་འགྲིག་མི་འདུག་ཟེར་ཡ་དེ་འདྲ་བྱས་བྱས་གསུངས་པ་ཡིན་ན། ཁྱེད་རང་གིས་ཚོད་དཔག་བྱས་པ་ཡིན་ན་ཁྱེད་རང་གི་ད་ལྟའི་སློབ་སྦྱོང་གི་སྦྱངས་འབྲས་ཡག་པོ་དེ་འདྲའི་ཐོབ་ཡག་ལ་ཡ་ཤུགས་རྐྱེན་ར་ཅིག་ག་རེ་ཡོང་སྲིད་པ་རེད་དོ། ལགས་སོ། ངས་དེ་དུས་སྐབས་སུ་ལ་ཡིན་ན་ཡང་པཱ་ལགས་ལ་དྲིས་མྱོང་ཡོད་འདུག་ངས་ཀྱིས་ང་བརྒྱ་ཆ་ལོངས་མ་སོང་ལབ་ནས་ངས་དེ་ནང་ལ་ཡང་བཤད་མྱོང་མེད་རོ། ཡིན་ན་ཡང་སློབ་གྲྭ་ནས་ད་ཕར་གྲུབ་འབྲས་གསལ་བསྒྲགས་བྱེད་དུས་ཙམ་པོ་པཱ་ལགས་ཁོ་རང་འདུག་སླེབས་ནས་ཧ་གོ་བ་འདྲ་ཅིག་ཡིན་དུས་ཙམ་པོ་ལ་ང་རང་ད་རྦད་ཁོ་ར་ཞེ་དྲག་ར་ཅིག་བཅོས། ད་པཱ་ལགས་ཀྱིས་ངས་དང་པོ་ཉིད་ལ་ད་ངས་རྫུན་མ་བཤད་རྒྱུ་འདྲ་ཅིག་བྱས། ངས་ང་ལོ་རྒྱུགས་འཕྲོད་ཡོད་ལབ་ནས་མ་ལབ་པ་བྱས། པཱ་ལགས་ཀྱིས་སོ་སོ་ཧ་གོ་དུས་ཙམ་པོ་ལ་ད་ང་ཞེ་དྲག་དཔེ་ཞེད་སོང་ར། ཡིན་ན་ཡང་ཕ་མ་གིས་འདུག་བཀའ་བཀྱོན་མ་གནང་བ་དེ་དང་པོ་ཉིད་ལ་ང་ཧང་སངས་སོང་ར། དེ་འདྲའི་ག་རེ་བྱས་ནས་བཀའ་བཀྱོན་བཏང་ཡོད་མ་རེད་ལབ་འདྲ་ཅིག་ད་རྗེས་ལ་བསམ་བློ་འདུག་བྱས་ནས་བཏང་དུས་ཙམ་པོ་ལ་གལ་ཏེ་ཁོ་རང་ཚོས་ང་ལ་དེ་དུས་བཀའ་བཀྱོན་འདྲ་ཞིག་བཏང་། ཁྱོད་ཡི་གེ་སྦྱངས་མི་འདུག་ད་ཁྱོད་འཇོན་ཡ་མི་འདུག་ཁྱོད་ཡག་པོ་མི་འདུག་འདྲ་ཞིག་ལབ་ཡོད་པ་འདྲ་ཞིག་བྱས་པ་འདྲ་ཞིག་ཡིན་ན། ཕལ་ཆེར་ངེད་ཀྱིས་ད་ང་འདུག་འདྲ་ཞིག་བསམ་གྱི། ངེད་ཀྱི་རྗེས་ལ་ད་ང་ཡོང་གི་མ་རེད། ང་ད་ཡོང་ཡ་མ་རེད་དོ། ངས་ད་ཤེས་ཀྱི་མི་འདུག་ཨ་འདྲ་ཞིག་སེམས་པ་སོ་སོ་གི་བསམ་བློ་དེ་འདྲ་འདྲ་ཞིག་རང་འཁྱེར་ནས་བསྡད་ཡོད་ཀྱི་རེད་འདྲ་ཞིག་འདུག་འདྲ་ཞིག་དྲན་གྱི་འདུག་ར། ཡིན་ན་ཡང་ཅིག་འདུག་བྱུང་མེད་པ་དེ་ང་རང་ལ་དཔེ་ཡག་པོ་བྱུང་རྒྱུ་འདྲ་ཅིག་བྱས། ཡི་གེ་ཡིན་ན་ཡང་པཱ་ལགས་ཁོ་རང་ཚོ་གི་བསླབ་རྒྱུ་དེ་རང་ངས་འདུག་བྱས་ནས་སྦྱངས། སློབ་གྲྭ་ལ་སློབ་གྲྭ་གི་རྒན་ལགས་བསླབ་རྒྱུ་དེ་ཚོ་འདུག་བྱས་ནས་སྦྱངས་ནས་ད་ཕྱིས་སུ་སློབ་སྦྱོང་ལ་ཡ་ལ་དོ་སྣང་ལ་ཡ་ད་ དགའ་བ་སྐྱེ་ཡ་དང་ག་རེ་ཡིན་ནའི་འདུག་སེ་ཅིག་ཆགས་དུས་ཙམ་པ་དེ་དུས་བཀའ་བཀྱོན་མ་གནང་ཡ་དེ་ཡག་པོ་བྱུང་ཤག་ང་ཚོ་ད་ངས་འདི་རྟག་པར་ཤོད་བསྡད་ཀྱི་ཡོད་ར། ཡི་གེ་ལབ་པའི་ལབ་ཡ་དེ་ཕྲུ་གུ་ལ་སློབ་གྲྭ་དགེ་རྒན་གཅིག་པུ་གཅིག་གི་འགན་འདྲ་བོ་ཅིག་རེད་བསམ་གྱི་མི་འདུག་འདི་སློབ་གྲྭ་ལ་ཡང་ཡི་གེ་སྦྱང་དགོས་ཡ་བྱས། ནང་ལ་ཡིན་ན་ཡང་ཕ་མ་གིས་ཡིན་གཅིག་ལྟ་དགོས་ཡ་འདྲ་བོ་ཅིག་ཡིན་དུས་ཙམ་པ་ལ་ཕ་མ་ཚོ་གིས་ཕྲུ་གུ་ཚོ་ལ་འདི་བསམ་ཤེས་ཏོག་ཙམ་གནང་ཐུབ་པ་ཡིན་ན་ཕན་ཐོགས་ཡ་རང་མ་གཞི་གཞན་གང་མི་འདུག་འདྲ་བོ་ཅིག་ང་ལ་ད་འདུག་སེ་རང་ཅིག་ཕན་ཐོགས་ཡ་འདྲ་བོ་ཅིག་རང་ཆགས་སྲིད་ལ། ཡང་མཚམས་མཚམས་ག་རེ་ཟེར་དགོས་རེད། ཡང་དེ་འདྲས་འདུག་ཨང་། དཔེར་ན་ཨ་མི་རི་ཀའི་ནང་ལོགས་ལ་ཡ་ཕེབས་པའི་མི་ཚང་ཁ་ཤས་ཀྱིས་ཡང་ཕྲུ་གུ་ཁ་ཤས་ཅིག་ཐོག་མར་ད་སློབ་སྦྱོང་བྱེད་ས་དེ་རྒྱ་གར་ནང་ལོགས་ཡིན་པ་བྱས། རྒྱ་གར་ནང་ལོགས་ལ་ཡང་སློབ་སྦྱོང་བྱས་པའི་སྐབས་ལ་ཡང་ཕྲུ་གུ་ཁ་ཤས་ཅིག་ནང་ནས་ཕྲུ་གུ་གཅིག་སློབ་སྦྱོང་ཡག་པོ་ཞེ་དྲག་མེད་པ་བྱེད་དུས་ཙམ་པ། ནང་མིའི་བསམ་བློའི་ནང་ལོགས་ལ་ཡང་ཕྲུ་གུ་དེ་རིག་པ་ཡག་པོ་མེད་པ་དང་ཕྲུ་གུ་དེ་ད་ལྐུགས་པ་ཅིག་ཡིན་པ་ལ་ཡང་ཚོད་དཔག་བྱས་བྱས། ཨ་ནི་གང་ཡང་ཤེས་ས་མ་རེད་བསམ་བསམ་དེ་འདྲའི་ཚོར་སྣང་བྱུང་ཤག་ཡིན་ནའི་ལས་ཨ་མི་རི་ཀའི་ནང་ཕེབས་ཚར་བའི་རྗེས་ལ་ཡང་ཨ་མི་རི་ཀའི་ནང་གི་སློབ་གྲྭའི་ནང་ཅིག་ཐེབས་དུས་ཨ་མི་རི་ཀའི་སློབ་གྲྭའི་ནང་གི་རྒན་ལགས་ཚོས་སློབ་ཁྲིད་གནང་སྟངས་དེ་ཧ་ཅང་གི་ད་ཚད་མཐོ་པོ་དང་དེང་དུས་ཀྱི་ཚན་རིག་དང་མཐུན་པ་དང་དེང་དུས་ཀྱི་ད་ག་རེ་ཟེར་དགོས་རེད་ཅིག་གི་སློབ་གསོ་གནང་སྟངས་ཀྱི་ཐབས་ཤེས་དེ་ཡག་པོ་ཞེ་དྲག་ཡོད་དུས་ཕྲུ་གུ་དེ་ལྐུགས་པ་མེད་པའི་ཁར་ལ་ཡང་སློབ་སྦྱོང་ཞེ་དྲག་ཡག་པོ་ཡོད་པ་དེ་འདྲས་བྱུང་ཤག་བྱས་ཙང་དེ་འདྲས་སོང་ཙང་ད་ང་རང་ཚོའི་ཅིག་ན་གཞོན་ཚོ་ཡིན་ན་ཨ་ནི་མ་འོངས་པའི་ང་རང་ཚོའི་ད་སོན་རྩ་ཡིན་པ་སོང་ཙང་ཁོ་རང་ཚོ་ཡིན་ན་གལ་ཆེན་པོ་ཞེ་དྲག་རེད། རྒན་བསྟན་འཛིན་སྐྱིད་འཛོམས་ལགས་ཁྱེད་རང་ཡིན་ན་ཐོག་མར་ད་གཞི་རིམ་སློབ་གྲྭའི་ནང་ལ་ཡ་སློབ་གྲྭར་ཐེབས་པའི་སྐབས་ལ་ཡ་དམིགས་བསལ་གྱི་གནས་ཚུལ་དེ་འདྲས་ཁྱེད་རང་ལ་ཡ་དེའི་སྐབས་ཀྱི་གནས་ཚུལ་དང་དམིགས་བསལ་ཅན་དེ་འདྲས་བརྗེད་ཐབས་མེད་པའི་གནས་ཚུལ་དེ་འདྲས་ཁྱེད་རང་བྱུང་གནང་སོང་ངས། དེ་ངེད་ཀྱི་སློབ་གྲྭ་བརྒྱུད་རིམ་དེར་མི་ཚེ་ནང་ལ་ད་ངས་འདུག་བཤད་པ་ཡིན་ན་དང་པོ་ང་དེ་འཛིན་གྲྭ་དྲུག་པ་དེ་རང་ག་དུས་ཡིན་ན་ཡང་དྲན་གྱི་འདུག་ར། དེ་དུས་ངས་ཟླ་རྒྱུགས་དང་པོ་དེ་ལ་ཡིག་ཚད་མ་ལོངས་པ་དང་གཉིས་པ་དེ་ལ་འདུག་སེ་ར་ད་པཱ་ལགས་དང་ཨ་མ་ལགས་ཀྱིས་ང་ལ་རོགས་པ་བྱས་པའི་རྐྱེན་གྱིས་ང་ཨང་ཀི་གསུམ་པ་ལེན་རྒྱུ་དེ་འདུག་སེ་བྱས་ནས་ང་འདི་ནམ་ཡང་བརྗེད་ས་མ་རེད། འདི་དྲན་བསྡད་ཀྱི་འདུག་གཉིས་པ་དེ་ལ་ཨ་ནི་འཛིན་གྲྭ་12ལ་སླེབས་དུས་ཙམ་པ་ལ་ང་ལ་སློབ་གྲྭ་ནང་གི་བུ་མོ་ཡག་ཤོས་ལབ་ནས་best girl ལབ་ནས་ང་ཚོ་གི་དེ་འདྲའི་ལག་ཁྱེར་གནང་ཡ་ཞིག་ཡོད་རེད། འདི་ང་ལ་ཐོབ་པ་འདྲ་ཅིག་བྱུང་རེད། སྦེལ་ཀོབ་ལ་ཡོད་དུས་ཙམ་པ་ལ་2014ལོ་ལ་རེད། ད་འདི་གཉིས་ངེད་ཀྱི་མི་ཚེ་ནང་ལ་ད་ང་ནམ་ཡང་བརྗེད་ས་མ་རེད། བརྗེད་དཀའ་བའི་ཉིན་མོ་འདྲ་ལབ་ནས་རེད། དེ་འདྲའི་འདྲ་ཅིག་འཁེལ་འདུག་དེ་འདྲ་གཉིས་འདྲ་ཅིག་ཡིན་གྱི་ལ། ལགས་སོ་ལགས་སོ། ད་གིན་གོང་ལ་ཡ་ཁྱེད་རང་གི་ངོ་སྤྲོད་གནང་སྟངས་དེ་བལྟས་པ་ཡིན་ན་ཁྱེད་རང་གི་གཞི་རིམ་སློབ་གྲྭའི་འཛིན་གྲྭ་12ཐོན་ཚར་བའི་རྗེས་ལ་ཡ་ཨ་མི་རི་ཀའི་ནང་ཡིན་ན་ཧའི་སི་ཀུལ་ཟེར་གྱི་འདུག་ཨ། དེ་ཐོན་པའི་རྗེས་ལ་ཡ་ཨ་ནི་མཐོ་རིམ་སློབ་གྲྭ་དེ་ཝཱ་ར་ཎ་སི་ལ་ཡ་ཕེབས་གནང་འདུག་ཨ། ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་དེ་ཁྱེད་རང་བདམས་གནང་དགོས་ཡག་གི་རྒྱུ་མཚན་རེད་ག་རེ་ཡིན་ན། དེ་དེ་འདྲའི་འདྲ་ཞིག་ཆགས་པ་རེད་གི་ལ། ང་ཚོ་ད་འཛིན་གྲྭ་12འདུག་ཐོན་དུས་ཙམ་པ་ལ་སྤྱིར་བཏང་ནས་ང་སློབ་སྦྱོང་རང་ཅིག་བྱེད་ཡ་གི་དམིགས་ཡུལ་འདྲ་ཞིག་འདུག་སེ་ཡོད། ཡིན་ནའི་ད་ཅིག་མཐོ་སློབ་གདམ་དགོས་ཡ་འདྲ་ཅིག་བྱས། མཐོ་སློབ་གདམ་དུས་ཙམ་པ་ལ་ཡང་མཐོ་སློབ་ག་གི་ལ་འགྲོ་དགོས་ཡོད་ན་ཆ་རྐྱེན་ག་རེ་ཡོད་ན་ལབ་ཡ་འདྲ་ཞིག་ད་དེ་འདྲའི་འདྲ་ཅིག་མང་པོ་འདྲ་ཞིག་ལྟ་དགོས་ཡོད་དུས་ཙམ་པ་ལ། དེ་ནས་ང་རང་གིས་འདུག་སེ་འདྲ་ཞིག་བསམ་སོང་ར། དེ་དུས་ཙམ་པ་ལ་ང་ཚོའི་གི་དགེ་རྒན་འོས་སྦྱོང་ཤེས་རིག་གི་བརྒྱུད་ནས་མར་འདུག་སེ་བྱས་ནས་ཡོད་རེད་འདྲ་ཅིག་གསུངས་དུས་ཙམ་པ་ལ། ངས་དྲང་པོ་ཞུས་པ་ཡིན་ན་ཐོག་མའི་དམིགས་ཡུལ་དེ་ང་དགེ་རྒན་རང་ཅིག་བྱེད་དགོས་བསམ་ནས་དགེ་རྒན་འོས་སྦྱོང་བྱས་པ་འདྲ་དེ་གལ་ཆེ་ནས་ངེད་ཀྱིས་གལ་སྲིད་ལག་ཁྱེར་དེ་བྱས་པ་རེད་ཅིག་ཡིན་པ་ཡིན་ན། དེ་ནས་ཐོན་ནས་ངེད་ཀྱིས་ད་གཙུག་ལག་རབ་འབྱམས་ཀྱི་སློབ་སྦྱོང་ལས་པ་ང་ཚོ་master degree བྱེད་དགོས་བསམ་ན་དེ་བྱས་ཡོད་རེད་ལབ་ཀྱི་ཡོད་རེད་པ། དགེ་རྒན་རང་ཅིག་བྱས་ནས་བསྡད་དགོས་ཐུག་གི་མ་རེད་ལབ་འདྲ་འདུག་སེ་ཅིག་བྱས། ཡིན་ན་ཡང་ད་ངེད་ཀྱིས་ང་ཝཱ་ར་ཎ་སི་ལ་འདུག་སེ་ཕར་འགྲོ། ལོ་རིམ་དང་པོ་གཉིས་པ་ངེད་ཀྱིས་སློབ་སྦྱོང་བྱེད་ཡ་མ་གཏོགས་ང་དགེ་རྒན་རང་བྱེད་ཀྱི་ཡིན་ན་ངས་སློབ་སྦྱོང་འདུག་སེ་བྱེད་ཡིན་བསམ་གྱི་མི་འདུག་ཡིན་ན་ཡང་སློབ་སྦྱོང་བྱེད་རྒྱུ་དེ་ང་ནམ་རྒྱུན་ནས་ཅིག་ཉི་མ་ཉི་མ་ཕྱི་བསྡད་དེ་ཏག་ཏག་འདྲ་བྱེད་ཀྱི་ཡོད། ཡིན་ནའི་ལོ་རིམ་གསུམ་པ་སླེབས་དུས་ཙམ་པ་ད་ང་དངོས་གནས་དགེ་རྒན་རང་ལ་གི་ལས་གནས་འདི་ལ་ཅིག་སོ་སོ་གི་དགའ་བ་སྐྱེ་སྤོབས་པ་སྐྱེ་འདྲ་ཅིག་དང་ཨ་ནི་འདུག་བྱས་ནས་ཅིག་ད་འདི་ཐོག་ལ་ཅིག་ཡག་པོ་ཅིག་བྱེད་ན་མ་གཏོགས་ཡོང་ས་མ་རེད་འདྲ་ཅིག་བསམ། སློབ་སྦྱོང་སྦྱང་ཡིན་ནའི་ཅིག་ཤུགས་མང་ང་རྒྱག་འདྲ་ཅིག་དང་དེ་འདྲ་འདྲ་ཅིག་བྱས། ཨ་ནི་གཞན་པ་འདི་གས་གྲ་སྒྲིག་བཏིང་བཞག་རྒྱུ་འདྲ་ཅིག་གས་མེད་ར། ཡིན་ན་ཡང་ད་ང་ཚོ་ད་ད་ལྟ་འདི་ང་ཚོ་གི་འདི་བགྲོ་གླེང་འདི་གསན་གཟིགས་གནང་མཁན་ཡོད་པ་ཡིན་ན་འཛིན་གྲྭ་12ཐོན་དུས་ཙམ་པ་ལ་ཡིན་གཅིག་ང་ལ་དེ་དུས་ཙམ་པ་ལ་སོ་སོ་ལ་འདི་ཡག་པོ་ཅིག་གས་གོ་རྟོགས་རག་མ་སོང་བསམ་བསམ་འདྲ་བྱུང་གི་འདུག་ར། འདི་གཞན་པ་གི་མི་འདྲ་འདྲ་ཞིག་གས་མ་རེད། སོ་སོ་དོ་སྣང་མ་བྱེད་རྒྱུ་འདྲ་འདུག་སེ་འདྲ་ཅིག་བྱས། ཡིན་ན་ཡང་མཐོ་སློབ་ག་གི་ལ་འགྲོ་དགོས་འདུག་ག་རེ་བྱེད་དགོས་འདུག་ཨ་ནི་ཅིག་ང་ཚོ་གི་བོད་མི་སྒྲིག་འཛུགས་བརྒྱུད་ནས་ཤེས་རིག་གི་བརྒྱུད་ནས་ང་ཚོ་ལ་དེ་འདྲའི་scholarship ལབ་ཡོད་པ་དེ་གས་ག་འདྲའི་རག་ཡ་རོ་ཞིག་འདུག་ཡང་དེ་གཞུང་རང་གི་མིན་པ་ཡིན་ན་ཡང་ས་ཆ་གཞན་པ་ཚོགས་པ་གཞན་པ་གིས་ག་རེ་སྤྲད་ཀྱི་འདུག་ལབ་འདྲ་ཞིག་ད་ཅིག་སློབ་སྦྱོང་ཡིན་ནའི་ཌིག་རི་ལབ་ཡོད་ད་ང་ཚོ་འདི་ལག་ཁྱེར་དེ་གཅིག་པོ་ཅིག་མིན་པ་ཡིན་ནའི་ཟུར་ལ་སོ་སོ་ཚོང་གི་ཐོག་ནས་ཡིན་ནའི་རེད། ག་རེ་བྱེད་དགོས་བསམ་ནས་ཚང་མ་ཅིག་དང་པོ་ནས་ཧ་གོ་དགོས་ཡ་དེ་གལ་ཆེན་པོ་འདྲ་ཅིག་རེད་འདུག་བསམ་གྱི་འདུག་གཞན་པ་རྗེས་ལ་ང་ཚོ་ལོ་གསུམ་སློབ་སྦྱོང་བྱས་ཚར་ནས་ད་ག་རེ་བྱེད་དགོས་རེད་ལབ་མགོ་མ་ཚོས་རྒྱུ་འདྲ་འདུག་སེ་ཅིག་ཆགས་རྒྱུ་འདྲ་ཡང་ང་ཚོ་མང་པོ་འདྲ་ཅིག་ལྷག་རྒྱུ་འདྲ་ཅིག་རེད། ད་གི་ལ་དེ་འདྲ་འདྲ་ཅིག་རེད་ཤག་ཏན་ཏན་རེད། ཨ་མི་རི་ཀའི་ནང་ལོགས་ལ་ཡ་སྤྱིར་བཏང་གི་ད་ཧའི་སི་ཀུལ་ཐོན་ཚར་སོང་ན་སློབ་གྲྭ་ཆེན་པོ་དུ་འགྲོ་ཡ་དེའི་ནང་ལོགས་ལ་ཡ་ཨ་མི་རི་ཀའི་རྒྱལ་ཁབ་དེ་ཨ་ནི་རྒྱ་ཆེན་པོ་དང་སྟོབས་ཆེན་པོ་དང་ཧ་ཅང་གི་ཕུན་སུམ་ཚོགས་པོ་ཞེ་པོ་ཅིག་རེད་པ། བྱས་ཙང་དེ་འདྲས་སོང་ཙང་སློབ་གྲྭ་ཡིན་ནའི་ལས་དཔེ་མཐོ་རིམ་སློབ་གྲྭ་ཞེ་པོ་ཅིག་ཡོད་རེད་པ། ཡུ་ནི་ཝར་སི་ཊི་དང་ཀོ་ལེཇ་དང་མང་པོ་ཞེ་པོ་ཅིག་ཡོད་རེད་པ། ཡིན་ནའི་སློབ་གྲྭ་མང་པོ་ཡོད་པ་དེ་གའི་ཚང་མ་ལོགས་ལ་ཡ་ སློབ་གྲྭ་སོ་སོ་སོ་ཁྱད་ཆོས་མ་འདྲ་མང་པོ་འདུག་ཨང་། བྱས་ཙང་དེ་འདྲས་སོང་ཙང་ཧའི་སི་ཀུལ་ཐོན་རྗེས་སློབ་གྲྭ་ཆེན་མོར་འགྲོ་མཁན་ཚོ་ཡིན་ན་དང་པོ་ཐོག་མ་ཉིད་ནས་སོ་སོ་རང་ཉིད་ཀྱི་ད་རྗེས་མ་གི་ཆེད་ལས་སློབ་སྦྱོང་དེ་ག་རེ་བྱེད་ཀྱི་ཡིན་པ། དཔེར་ན་ཚན་རིག་ལག་རྩལ་ཐོག་ལ་བྱེད་ཀྱི་ཡིན་པས། གསོ་བ་རིག་པའི་ཐོག་ལ་བྱེད་ཀྱི་ཡིན་པས། ད་ག་ནང་བཞིན་པའི་སྐད་ཡིག་གི་ཐོག་ལ་བྱེད་ཀྱི་ཡིན་པས། ཨ་ནི་ཡང་ཆབ་སྲིད་ཐོག་ལ་བྱེད་ཀྱི་ཡིན་པས། དེ་འདྲས་སོང་ཙང་སོ་སོ་རང་ཉིད་ཀྱི་སོ་སོ་སོའི་ཁྱད་ཆོས་མ་འདྲ་རེ་རེ་དང་མི་ཚང་མ་ལོག་ལ་ཡ་ནུས་པ་མ་འདྲ་མ་འདྲ་མ་འདྲ་ཡོད་རེད་པ། བྱས་ཙང་ཨ་ནི་སོ་སོ་སོ་ལ་ཡང་དབྱིངས་དང་དོ་སྣང་དང་དམིགས་ཡུལ་མ་འདྲ་མ་འདྲ་ཡོད་རེད་པ། བྱས་ཙང་དེ་འདྲས་ལ་དཔག་པའི་ཨ་ནི་སློབ་གྲྭ་ཆེན་མོ་འདི་བདམས་བྱས་འགྲོ་གི་རེད་མ་གཏོགས་ཅིག་གིས་སློབ་གྲྭ་ཆེན་པོ་ཡིན་པ་ཙམ་གྱིས་ཨ་ནི་འགྲོ་མཁན་དེ་ཞེ་དྲག་ཉུང་ཉུང་རེད། དེའི་ཐོག་ལ་ཡིན་ན་རྒྱལ་ཁབ་ག་པར་ཡིན་ནའི་ལས་འདྲ་པོ་རེད། ཡིན་ནའི་ལས་རྒྱལ་ཁབ་ཀྱི་སྟོབས་ཤུགས་ཆེ་ཆུང་ལ་དཔག་པའི་ཡང་ཆ་རྐྱེན་ཡིན་ནའི་རེད། མཐུན་རྐྱེན་ཡིན་ནའི་རེད། དེ་འདྲས་ཀྱི་ད་ཅིག་གི་སོ་སོ་སོའི་དཔེར་ན་ང་རང་ཚོ་ཡག་པོ་ཅིག་ལ་འགྲོ་དགོས་བསམ་ནའི་ལས་ཡང་སོ་སོའི་ཆ་རྐྱེན་མ་ཚང་ན་ཡང་ཁག་པོ་འདུག་ཨང་། དཔེར་ན་སློབ་ཡོན་ཐོག་ལ་ཡིན་ནའི་རེད། ཡང་ཡིག་ཚད་ཀྱི་ཐོག་ནས་ཡང་ཚུད་ཡག་ཡིན་ནའི་རེད། ཅིག་ཡོད་རེད་པ། དེ་འདྲས་སོང་ཙང་སྔོན་ནས་འཛིན་གྲྭ་12་མ་ཐོན་པའི་གོང་ལ་ཡ་དེང་སང་ཡིན་ན་ད་སྔོན་མ་དང་མ་འདྲ་བའི་རྒྱ་གར་ནང་ལོགས་ལ་ཡ་མཐོ་རིམ་སློབ་གྲྭ་ཐོན་ཚར་བའི་སློབ་གྲྭ་མང་པོ་ཡོད་རེད། དེའི་ནང་ནས་རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་ཟེར་བྱས་འདུག་ཨང་། ཁོ་རང་ཚོས་ཡིན་ན་རོགས་པ་ཞེ་དྲག་གནང་གི་འདུག་ཨང་། མཐོ་རིམ་སློབ་གྲྭ་ག་པར་ཡག་གི་རེད། ག་འདྲས་ཅིག་བདམས་ན་ཡག་གི་རེད། ག་འདྲས་སེ་བྱེད་དགོས་རེད། ཨ་ནི་དེའི་ཕྱིན་པ་ཡིན་ན་བསྡད་སའི་ཉལ་ཁང་ལ་སོགས་པ་དེ་འདྲའི་གླ་ཡག་དང་བདེ་འཇགས་ཐོག་ལ་ཡ་ཁོ་རང་ཚོས་སློབ་སྟོན་གནང་ཡག་དང་ཕྱག་རོགས་གནང་མཁན་མང་པོ་འདུག་ཨང་། བྱས་ཙང་དེ་འདྲས་སོང་ཙང་ཁོ་རང་ཚོ་སྐད་ཆ་ཕར་ཚུར་དྲིས་གནང་བྱས་སོ་སོས་དོ་སྣང་གནང་། རང་དོན་རང་གཅེས་རེད་པ། ག་དུས་ཡིན་ནའི་ལས་གཞི་རིམ་སློབ་གྲྭའི་ནང་ཡོད་པ་ནང་བཞིན་བྱས་བྱས་རྒན་ལགས་ཀྱིས་རྟག་པར་རེ་ཞིག་སྤུ་གུ་ཚོ་ཡ་མདུན་ལ་ཡ་གསུང་ག་ཕེབས་མཁན་དེ་འདྲ་ཡོད་མ་རེད་པ། རྒན་སྐྱིད་འཛོམས་ལགས་ཁྱེད་རང་ཡིན་ན་ཐོག་མ་ཡིན་ན་དགེ་རྒན་གནང་ཡག་གི་དང་པོ་ཐོག་མ་ཉིད་ནས་དམིགས་ཡུལ་མེད་པ་བྱས་བྱས་ཨ་ནི་གཞུག་གུ་ད་དགེ་རྒན་ཆགས་གནང་འདུག་ག་དགེ་རྒན་འོས་སྦྱོང་གི་སློབ་སྦྱོང་གནང་འདུག་ག་བྱས་ཙང་དགེ་རྒན་འོས་སྦྱོང་གནང་ཡག་དེ་ཡང་ཨ་ནི་ཁྱེད་རང་པའི་མཐོ་རིམ་སློབ་གྲྭའི་ནང་ཕེབས་ཚར་བའི་རྗེས་ལ་གཞི་ནས་ཨ་ནི་རྒན་ལགས་ལ་ཡ་ཨ་ནི་དབྱིངས་སླེབས་བྱས་ཁྱེད་རང་གི་མཐའ་མ་དེ་ད་ལྟ་ཡིན་ན་དགེ་རྒན་གནང་གི་ཡོད་རེད། བྱས་ཙང་དེ་ག་ཙམ་ཅིག་གི་ཨ་ནི་དགེ་རྒན་དབྱིངས་སླེབས་ཡག་གི་རྒྱུ་རྐྱེན་ར་ཅིག་དང་དེའི་རྐྱེན་ར་ཅིག་ག་རེ་རེད། ལས་དབང་ག་འདྲས་ར་ཅིག་བྱུང་གནང་སོང་། སྤྱིར་བཏང་ང་གི་ངའི་མི་ཚེའི་ནང་ལ་ང་ཚོ་ཚང་མ་ལ་ད་ཆུང་ཆུང་ནས་ཡིན་རང་ནས་སླེབས་དུས་ཙམ་པོ་དགེ་རྒན་མང་པོ་དཔེ་ཐུག་རེད་རོགས་ཀྱི་ལ། ད་ངའི་མི་ཚེ་ནང་ལ་དགེ་རྒན་གཉིས་ང་དཔེ་ང་རང་གི་ཅིག་ག་དུས་ནས་ཡ་ལྟ་ས་འདྲ་བོ་ཅིག་བྱས་ནས་ངེད་ཀྱི་དེ་ང་རང་གི་ཡ་ལྟ་ས་ཡིན་ལབ་འགྲོ་དགེ་རྒན་གཉིས་ཐུག་མྱོང་ཡོད། གཅིག་ངའི་འཛིན་གྲྭ་11་12་ཀྱི་ས་ཁམས་རིག་པ་གི་རྒན་ལགས་ཡིན། སར་ཨིཤ་ཝ་རའི་ལབ་རེད། གཉིས་པ་དེ་ང་ཚོ་དགེ་རྒན་འོས་སྦྱོང་རང་ལ་ཡོད་པའི་ཕལ་ཆེར་རྒན་ལགས་ཀྱིས་ཡང་ངོ་མཁྱེན་གྱི་རེད་བསམ་གྱི་འདུག་རྒན་བེ་རི་དཔལ་ལྡན་ལབ་ནས་རྒན་ལགས་ཁོང་ང་ཚོ་གི་རིག་གནས་བསླབ་མཁན་འདྲ་བོ་ཅིག་རེད། ད་ཁོ་རང་གཉིས་ག་དུས་ཡིན་ན་ཡང་ངའི་སེམས་པ་ནང་ལ་དགེ་རྒན་ཁོ་རང་གཉིས་ཀྱི་སློབ་ཁྲིད་བྱེད་སྟངས་དེ་ད་དཔེ་ཡག་པོ་འདུག་དེ་འདྲའི་འདྲ་བོ་ཅིག་ད་ང་རྗེས་མ་ཆགས་པ་རེད་བྱས་ནས་དེ་འདྲ་ཅིག་དགེ་རྒན་ཅིག་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་ས་རེད་འགྲོ་བསམ། འདི་གཉིས་ཀྱི་བསམ་བློ་གཅིག་པོ་འདྲ་བོ་ཅིག་འདུག་འདྲ་བོ་ཅིག་བྱས། ལོ་རིམ་དང་པོ་གཉིས་པ་མཐོ་སློབ་ལ་ཡོད་དུས་ཙམ་པ་ལ་ཅིག་ང་སློབ་སྦྱོང་རང་ཤུགས་རྒྱག་མ་གཏོགས་ཞེ་དྲག་ངེད་ཀྱི་དགེ་རྒན་ཁོ་རང་གིས་ད་ག་འདྲ་བྱས་ནས་བསླབ་དགོས་རེད། ག་འདྲ་བྱེད་ཀྱི་འདུག་ལབ་ཅིག་ངས་དེ་གམ་གྱི་དོ་སྣང་འདྲ་ཞིག་མ་བྱས། ལོ་རིམ་ང་ཚོ་གི་གསུམ་པ་གི་ཅིག་སྡེ་ཚན་གཉིས་ལ་དབྱེ་བ་ཕྱེ་ཡོད་པ། གཉིས་པ་དེ་ལ་ང་ཚོ་མར་དུ་སློབ་གྲྭ་ཁག་ལ་སྦྱོང་བརྡར་འདྲ་ཞིག་བཏང་གི་རེད། འདི་ང་མར་ང་རང་གཞིས་ཆགས་ལ་རང་འཁེལ་དུས་ཙམ་པ་ལ་ཕ་གི་ལ་ཉི་མ་45་ངེད་ཀྱི་ཕར་སྦྱོང་བརྡར་བྱེད་པའི་སྐབས་སུ་ལ། ད་སློབ་གྲྭ་ནང་གི་ཕྲུ་གུ་ཚོ་མཉམ་དུ་ལ་ཕར་བསླབ་དུས་ཙམ་པ་ལ་ངས་ང་རང་ཚོར་སྣང་དེ་འདྲས་བྱུང་། ངེད་ཀྱི་ལས་ཀ་ད་སོ་སོ་གི་གལ་སྲིད་དགེ་རྒན་མ་བྱས་ན་ལས་ཀ་གཞན་པ་ཅིག་བྱེད་དགོས་ཡོད་པ་རེད་བ། ད་ངེད་ཀྱི་བྱེད་ཡ་ཡག་ཤོས་དེ་ངེད་ཀྱི་ཅིག་འཛིན་གྲྭ་རང་ནང་ལ་ཅིག་བསླབ་པ་དེ་ངེད་ཀྱི་ཡག་ཤོས་བྱེད་ཐུབ་ཡ་རེད་ཤག་སོ་སོ་དེ་འདྲས་ཅིག་བསམ་སོང་། གང་ཡིན་ཞུས་པ་ཡིན་ན་འཛིན་གྲྭ་ནང་ལ་འགྲོ་བ་དང་སོ་སོ་ཡིན་ན་ཡང་ཧུར་པོ་བྱས་འགྲོ། སྤུ་གུ་མཉམ་དུ་ལེན་ནས་ད་ད་རིང་ངེད་ཀྱི་ཁོང་ཚོ་ལ་སློབ་ཚན་འདི་ཡིན་པ་ཡིན་ན་སློབ་ཚན་དེ་ག་འདྲས་ཤིག་ནས་ཅིག་སྣང་བ་སྐྱིད་པོ་ཞིག་བསླབ་ན་ཁོ་ཚོ་ཤེས་ཀྱི་རེད་བསམ། ངེད་ཀྱིས་དེ་འདྲའི་བསམ་བློ་བཏང་རྒྱུ་དེ་མར་འགྲོ། ཁོ་ཚོ་མཉམ་དུ་ཅིག་བྱེད་དུས་ཙམ་པ་ལ་ཁོ་རང་ཚོ་ཡང་ཅིག་སྐྱིད་ལྟ་འགྲོ་ཅིག་ཆོས་འགྲོ་ཅིག་བྱེད་དུས་ངེད་ཀྱིས་ཨ་ལས་ངས་དགེ་རྒན་བྱེད་པ་ཡིན་ན་ང་བྱེད་ཐུབ་ས་རེད། ངས་བྱེད་ཐུབ་པ་མ་ཟད་ཅིག་ཡག་པོ་འགྲོ་ཅིག་བྱེད་ཐུབ་ས་རེད་འགྲོ། སོ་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 ཨེ་འདྲའི་འགྲོ་ཅིག་གདེང་ཚོད་འགྲོ་ཅིག་སླེབས། ད་དེ་ནས་ང་མཐོ་སློབ་ལ་མར་རང་ཅག་ཡིག་ཚད་གཏོང་ག་འགྲོ་དུས་ཙམ་པ་ལ་ད་ང་དགེ་རྒན་རང་ཅིག་བྱེད་ཡིན་བསམ། དེ་ནས་ངེད་ཀྱིས་ད་དགེ་རྒན་གྱི་ཅིག་རྗེས་ལ་དགེ་བའི་བཤེས་གཉེན་རྣམ་པ་ཚོ་གིས་ད་ག་འདྲ་འདི་འདྲའི་བསླབ་དགོས་རེད། ལོ་རིམ་མཐའ་མ་ལ་སླེབས་དུས་ང་ཚོས་བསླབ་སྟངས་འདི་འདྲས་རེད། ཕྲུ་གུ་མཉམ་དུ་སྐད་ཆ་འདི་འདྲས་བཤད་དགོས་རེད། སློབ་ཚན་གྲ་སྒྲིག་འདི་འདྲས་བྱེད་དགོས་རེད་ལབ་རྒྱུ་དེ་ཚོ་ཚང་མ་ལ་དོ་སྣང་དཔེ་ཡག་པོ་བྱས། དེ་ནས་མར་ཐོན་ནས་2018་ལོ་ལ་མར་ཐོན་དུས་ཙམ་པ་ལ་ཡིན་ན་ཡང་ང་ཚོ་ཨ་ནི་དགོན་པ་ནང་སླེབས་དུས་ཙམ་པ་ལ་ད་འདུག་བྱས་ནས་རྒན་ལགས་གཉིས་ཀྱིས་སར་ཨིཤ་ཝ་ར་དང་རྒན་བེ་རི་དཔལ་ལྡན་རྣམ་གཉིས་ཀྱིས་བསླབ་སྟངས་འགྲོ་དེ་གཞི་ལ་བཞག་ང་རང་ཡིན་ན་ཁོ་རང་གཉིས་ཀྱི་སྒང་ལ་ང་རང་གིས་ད་ཐེ་བ་ག་རེ་བྱེད་ཐུབ་ས་རེད། སྤུ་གུ་ཚོ་ལ་ག་འདྲས་བྱས་ནས་བསླབ་ཐུབ་ས་རེད་ལབ་འདུག་བྱས་ནས་བསམ་བློ་བཏང་ཐབས་འདུག་བྱས་ནས་ཨ་ནི་ང་དགེ་རྒན་ལ་འདུག་བྱས་ནས་ཅིག་ དགེ་རྒན་བྱེད་ལ་སྤྲོ་སྣང་སླེབས་རྒྱུ་འདྲ་འདུག་སེ་ཅིག་ཡིན་གྱི་ལ། གཙོ་བོ་ངེད་ཀྱིས་མར་སྦྱོང་བརྡར་བྱེད་ག་འགྲོ་དུས་ཙམ་པ་ལ་ང་ལ་དཔེ་སེམས་པ་ལ་ཟུག་ཤག་འདི་གིས་ང་བསམ་བློ་འགྱུར་བ་ཐད་ལ་དཔེ་ཅིག་ཡག་པོ་བྱུང་ཤག་བསམ་གྱི་འདུག་ངས་ཕ་གི་ལ་ང་རང་གི་ད་འཇོན་ཡ་ལབ་ན་ཡང་རེད། ཡག་པོ་ཅིག་བྱེད་ཐུབ་ཡ་དེ་འདི་རང་རེད་ཤག་ལབ་ཚོར་བ་དེ་འདྲ་ཅིག་བྱུང་སོང་། ལགས་སོ་ལགས་སོ། ཁྱེད་རང་ཨ་ནི་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ནས་དགེ་རྒན་འོས་སྦྱོང་གི་སློབ་སྦྱོང་དེ་ཐོན་གནང་ཚར་བའི་རྗེས་ལ་ཡ་ཤེ་རི་ཀུ་རི་ལ་ཡོད་པའི་བཙུན་དགོན་ཅིག་ལ་ཕེབས་ཡིན་གསུང་གི་འདུག་བཙུན་དགོན་དེ་དགོན་པ་ག་འདྲས་ཅིག་ཡོད་རེད། ཨ་ནི་གཞི་རྒྱ་ཆེ་ཆུང་ག་འདྲས་རེ་ཅིག་ཡོད་རེད། དེའི་ནང་ལོགས་ལ་ཡ་བཙུན་མ་གྲངས་འབོར་དེ་ག་འདྲས་རེ་ཅིག་ཡོད་རེད། ང་ཚོའི་དགོན་པ་གི་མིང་ལ་ཨེ་ཝམ་ཕ་ཡུལ་ནུབ་བྱང་གནམ་ལྕགས་དགོན་ཟེར་ཡོད་རེད་བ། ཁོ་གནམ་རྙིང་མ་ནང་གི་གནམ་ལྕགས་ཀྱི་མ་དགོན་པ་འདྲ་ཅིག་འདུག་སེ་འདྲ་ཅིག་ཆགས། ད་ལྟའི་ཆ་ལ་ང་ཚོའི་དགོན་པ་ལ་ཨ་ནི་100་ལྷག་ཙམ་ཅིག་ཡོད་རེད། དེ་ནང་ནས་བཤད་གྲྭ་འགྲོ་མཁན་ཨ་ནི་30་འདྲ་ཅིག་བྱས། སློབ་གྲྭ་འགྲོ་མཁན་ཨ་ནི་70་འདྲ་ཅིག་སྤུ་གུ་ཆུང་ཆུང་གཞི་རིམ་སློབ་གྲྭ་འགྲོ་མཁན་སྤུ་གུ་70་འདྲ་ཅིག་བྱས། ཨ་ནི་གཞན་པ་ཟུར་ལ་ང་ཚོ་གི་རྡོ་རྗེ་སློབ་དཔོན་དང་ཨེ་འདྲ་མཚམས་དེ་ཡོད་འགྲོ་ད་དེ་འདྲའི་འདྲ་མང་པོ་འདྲ་ཅིག་ཡོད་པ་བྱས། ད་འདི་ནང་ནས་ང་ཚོ་གི་སློབ་གྲྭ་ཕྲུ་གུ་ཡིན་དུས་ཙམ་པ་ལ་སྔོན་འགྲོ་གཉིས། དེ་ནས་གཞི་རིམ་བརྒྱད་པ་བར་དུ་འདུག་སེ་འདྲ་ཅིག་བྱས། གཞི་རིམ་བརྒྱད་པ་ཐོན་པ་ད་ཁོ་རང་ཚོ་ཡ་བཤད་གྲྭ་འགྲོ། དེ་ནས་མཚམས་འགྲོ། དེ་འདྲའི་འདྲ་བྱས་ཀྱི་འདུག་སེ་འདྲ་ཅིག་འགྲོ་སྟངས་དེ་འདྲའི་འདྲ་ཅིག་རེད་གི་ལ། ཨ་ལས། ཁྱེད་རང་ད་ལྟ་བཙུན་དགོན་དེའི་ནང་ལོགས་ལ་ཡ་དབྱིན་ཇིའི་སློབ་ཁྲིད་གནང་གི་ཡོད་རེད། བྱས་ཙང་ཁྱེད་རང་འཛིན་གྲྭ་ག་ཚད་ནས་ག་ཚད་བར་དུ་སློབ་ཁྲིད་གནང་གི་ཡོད་ན་ལགས། ལགས་སོ། ང་ཚོའི་དེ་ལ་ངེད་ཀྱི་ཁྲིད་འཛིན་གྲྭ་འདི་སྔོན་འགྲོ་གཉིས་བྱས། དེ་ནས་འཛིན་གྲྭ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་ལ་ནི་ལྔ་པ་བར་དུ་ངས་འདུག་སེ་ཁྲིད་ཀྱི་ཡོད་གི་ལགས། ཨ་ལས། ད་ང་རང་ཚོའི་སློབ་ཕྲུག་ཚོའི་ཤེས་ཡོན་དང་ཀུན་སྤྱོད་ཡག་པོ་ཅིག་ཆགས་ཡག་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད་པ། ན་གཞོན་ཚོའི་ཤེས་ཡོན་གྱི་ཆུ་ཚད་དེ་མཐོ་པོ་ཆགས་ཐུབ་དང་མ་ཐུབ་ཟེར་ཡག་དེ་སྤྱིར་བཏང་བྱས་པ་ན་རྒྱལ་ཁབ་ཀྱི་དཔལ་འབྱོར་དང་ལྷག་པར་དུ་རྒྱལ་ཁབ་དེའི་སློབ་གསོའི་ལམ་ལུགས་སོགས་དང་འབྲེལ་བ་ཞེ་པོ་ཅིག་ཡོད་རེད་པ། དེ་ལས་ན་གལ་ཆེ་ཅིག་ལ་དགེ་རྒན་དེ་གལ་ཆེན་པོ་ཞེ་པོ་ཅིག་རེད་པ། དགེ་རྒན་ཚད་ལྡན་ཡག་པོ་ཅིག་ཡོད་པ་དེ་གཞུང་ཡིན་ནའི་རེད། སློབ་གྲྭ་སོ་སོས་བདག་པོ་རྒྱབ་ཡག་དེ་གལ་ཆེན་པོ་རེད་འདུག་ཨང་། རྒན་ལགས་དེ་གལ་ཆེན་པོ་ཡིན་པ་ཅིག་ཧ་གོ་གི་གོ་གི་རྒན་ལགས་ཚོ་ཡ་མཐོང་ཆེན་པོ་བྱེད་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན་གལ་ཆེན་པོ་ཡིན་པ་དེ་མི་དེ་ལ་ཡ་བདག་པོ་མ་བརྒྱབ་ཡིན་ན། དེ་ལ་མཐོང་ཆེན་མ་སྤྲད་པ་ཡིན་ན། གལ་ཆེན་པོ་ཡིན་པའི་ཨ་ནི་ལས་གནས་དེའི་ཐོག་ལ་ཡ་ཡོང་མཁན་དེ་ཉུང་རུ་ཉུང་རུ་ཕྱིན་བྱས། ང་ཚོའི་སློབ་ཕྲུག་ཚོའི་ཤེས་ཡོན་གྱི་ཐོག་ལ་ཡིན་ནའི་ཤུགས་རྐྱེན་ངན་པ་ཡོང་གི་རེད་པ། ད་ངས་བཀའ་འདྲི་ཞུ་ཡ་གཅིག་ལ་ཡ། རྒན་ལགས་ཚད་ལྡན་ཡག་པོ་ཅིག་དགོས་ཡ་དེ་གལ་ཆེའི་ནང་གི་གལ་ཆེ་ཅིག་ཡིན་ཙང་། རྒན་ལགས་ཚད་ལྡན་ཡག་པོ་ཅིག་ག་འདྲས་བྱས་བྱས་ཆགས་དགོས་ཀྱི་འདུག་ལ། རྒན་སྐྱིད་འཛོམས་ལགས་ཀྱིས་གསུང་རོགས་གནང་དང་། ཇི་ལྟར་ཇི་ལྟར་ང་ཞུ་ཞུ་ད་ཁྱེད་ང་ཚོ་དགོན་པ་ཞིག་ནང་ལ་ང་འདུག་བྱས་ནས་ཡི་གེ་འདྲ་ཅིག་བསླབ་བསྡད་དུས་ཙམ་པོ་ལ་ཞུ་ཅིག་ངས་བཤད་ཐུབ་ཀྱི་ཡོད་ན་འདྲ་བསམ་གྱི་འདུག་ང་ཚོ་གི་དགེ་རྒན་གྱི་མཚན་ཉིད་འདྲ་ཅིག་འདུག་ཕྱིན་ཕར་ལྟ་བ་རེ་བྱས་ན། ད་ཁོ་བཤེས་གཉེན་དགེ་རྒན་ཅིག་ལུས་ངག་ཡིད་གསུམ་གྱི་སྤྱོད་པ་ཡག་པོ་དགོས་རེད། སློབ་ཚན་ལ་དགའ་བ་དང་སློབ་ཚན་ཤེས་དགོས་ཡ་འདྲ་ཞིག་ད་དེ་འདྲ་ཡོད་རེད་ལབ་མང་པོ་ཅིག་བཤད་ཡོད་པ། ཡིན་ན་ཡང་ད་ངེད་ཀྱིས་དུས་རྟག་ཏུ་ང་རང་ག་རེ་སོ་སོ་སོ་ལ་བསླབ་བྱ་འདྲ་ཞིག་ལབ་དགོས་རེད་པ། འདི་ད་ང་དགེ་རྒན་ཡག་པོ་ཅིག་བྱེད་དགོས་ཡོད་ན་འདི་བྱེད་དགོས་རེད་ལབ་འདྲ་ཞིག་ངས་ག་རེ་བསམ་གྱི་འདུག་ཞུས་པ་ཡིན་ན། སོ་སོ་ཡི་གེ་ཆུང་དུས་ནས་སྦྱང་དུས་ཙམ་པོ་ལ་ད་དགེ་རྒན་ཚོ་གིས་བསླབ་གནང་རྒྱུ་དེ་ཚོ་འགྲིག་མེད་པ་མ་རེད་ཟེར་ནས་ཞུ་གི་མེད་ར། ཡིན་ན་ཡང་ད་ང་རང་འདུག་སེ་ཅིག་ཚོར་སྣང་སྐྱེ་གི་འདུག་ར། ཅིག་དགེ་རྒན་གྱིས་ཆུང་ཆུང་སྒང་པོ་ལ་བསླབ་ཡོད་རྒྱུ་འདི་ད་ལྟ་ང་མར་ལྟ་དུས་ཙམ་པོ་ལ་སྔོན་མ་ད་གལ་སྲིད་ཅིག་བརྗོད་གཞི་ག་རེ་ཡིན་པ་ཡིན་ན་ཡང་འདིའི་ཐོག་ལ་དགེ་རྒན་འདི་གིས་འདུག་གཞན་པ་ད་ཐབས་ལམ་གཞན་པ་ཞིག་ནས་བརྒྱུད་ནས་བསླབ་པ་ཡིན་ན་ང་དེ་དུས་ཡག་ག་མགོ་ཚོས་ཡོད་ས་རེད་ད་ལབ་ཡོད་ར། སོ་སོ་ཕྲུ་གུ་ཡིན་དུས་སློབ་ཕྲུག་ཡིན་པ་ཡིན་ན་དགེ་རྒན་ཞིག་གིས་ང་ལ་ག་འདྲས་བྱས་ནས་བསླབ་ན་ང་ཡི་གེ་དེ་ཤེས་ས་རེད་ལབ་ཡོད་ར། འདི་རྟག་པར་ངས་དྲན་པ་བཞག་ཨ་ནི་ངེད་ཀྱིས་འདུག་བྱས་ནས་མར་ཅིག་སྤུ་གུ་ལ་སློབ་ཚན་བཟོ་དུས་ཙམ་པ་ལ་ཡིན་ནའི་ང་རང་འདུག་སེ་ཅིག་བསམ་བློ་བཏང་བྱེད་ཀྱི་ཡོད། ད་ངས་འདུག་བསམ་གྱི་འདུག་དགེ་རྒན་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་སོ་སོ་ད་སློབ་ཚན་ཁྲིད་ཡ་ཡིན་པ་ཡིན་ན། སོ་སོ་ཕྲུ་གུ་ཡིན་ན་སོ་སོ་ག་འདྲས་བྱས་ནས་བསླབ་ན་ཤེས་ས་རེད། ཕྲུ་གུ་རང་སློབ་ཕྲུག་རང་ཅིག་སེམས་པ་ཅིག་སོ་སོ་འདུག་སེ་དང་པོ་འདུག་སེ་ནས་བཞག་ཨ་ནི་འདི་སོ་སོ་ལ་ཡི་གེ་ག་འདྲས་བྱས་ནས་བསླབ་ན་ཤེས་ས་རེད། ཅིག་སློབ་ཚན་རང་ཀློག་དེབ་རང་ཀློག་བསྡད་ན་ད་ཚང་མ་ཉོབ་འགྲོ་གི་རེད་བ། ཡིན་དུས་ཙམ་པ་ལ་གལ་སྲིད་ཀློག་དེབ་རང་ཀློག་བསྡད་ནས་ཉོབ་པ་ཡིན་ན་ད་གཞན་པ་ག་འདྲས་ཅིག་བྱེད་ཐུབ་ས་རེད་ལབ་ཀྱི་རེད། དེ་འདྲའི་རོ་ཅིག་བསམ་བློ་བཏང་ནས་སློབ་ཚན་ཁྲིད་པ་ཡིན་ན། ཨ་ནི་སྤུ་གུ་ཡང་དགའ། སོ་སོ་ཡིན་ན་ཡང་སློབ་ཚན་དེ་ལ་སྤྲོ་བ་སྐྱེ་ཡ་འདྲ་ཅིག་བྱས། འདུག་སེ་ཞིག་རེད་པ་ཡིན་ན་ད་ང་ཚོ་དངོས་གནས་རྗེས་ལ་དགེ་རྒན་ཚད་ལྡན་ལས་འདྲ་ཅིག་ད་འདུག་སེ་ཅིག་ཆགས་ཀྱི་ཡོད་ཀྱི་རེད་འདྲ་ཅིག་འདུག་སེ་ཅིག་དྲན་གྱི་འདུག་ང་རང་གིས་ད་རྟག་པར་སོ་སོ་སོ་ལ་ཅིག་སེམས་ཤུགས་ལ་གནས་མི་འདུག་དེ་འདྲའི་བསླབ་བྱ་རྒྱག་ཡ་དེ་འདུག་སེ་ཅིག་ཡིན། སོ་སོ་དགེ་ཕྲུག་ཡིན་པ་ཡིན། སོ་སོ་སློབ་ཕྲུག་ཡིན་ན་ག་འདྲས་བྱས་ནས་རྒན་ལགས་ཀྱིས་བསླབ་ན་ཤེས་ས་རེད་ལབ་ཀྱི་ཡོད་རེད་པ། འདི་ཐོག་ལ་བསམ་བློ་ཡག་པོ་ཅིག་བཏང་དགོས་རེད་བསམ་གྱི་འདུག་ཨ་ནི་འདི་སྒང་ལ་སྒོ་གསུམ་གྱི་སྤྱོད་པ་ཡག་པོ་དགོས་རེད་ལབ་ཡ་འདྲ། ད་ཕྲུ་གུ་མདུན་ལ་མིག་དཔེ་ཡག་པོ་སྟོན་དགོས་ཡོད་རེད་ལབ། སློབ་ཚན་ད་སོ་སོ་ཡི་སློབ་གྲྭའི་སློབ་ཚན་འདི་ད་ཡིན་གཅིག་སོ་སོ་འདི་སྒང་ལ་ཤེས་དགོས་ཡོད་པ་འདྲ་ཅིག་ཡོད་པ་འདྲ་ཅིག་འདུག་སེ་འདྲ་ཅིག་རེད་བསམ་གྱི་འདུག་གི་ལགས། ལོ་ལོས། སྔོན་མ་ཡིན་ན་ང་ཆུང་ཆུང་གི་དུས་ང་ཚོའི་སྤུན་ཀྱག་ཅིག་ཨེམ་ཆི་རེད། ཨ་ནི་ངས་ང་ཚོའི་བོད་པའི་ཨེམ་ཆི་རེད། ངའི་སྤུན་ཀྱག་ཨེམ་ཆི་ལགས་དེ་ངས་དྲིས་མྱོང་ཡོད། ང་ཚོའི་བོད་པའི་ཨེམ་ཆི་ཅིག་བྱས་པ་ཡིན་ན་ཨ་ནི་ཆ་རྐྱེན་ག་རེ་དགོས་ཀྱི་རེད་ཟེར་ངས་སྔོན་མ་དྲིས་མྱོང་ཡོད། སྤུ་གུ་གི་དུས། ཁོང་ཡིན་ན་ཨེམ་ཆི་མཁས་པ་དེ་འདྲ་རེད། ཁོང་གིས་གསུང་ཡ་བྱས་པ་ཡིན་ན་ང་ཚོའི་བོད་པའི་ཨེམ་ཆི་བྱེད་ཡ་དེ་ཆ་རྐྱེན་ཡག་ཤོས་ནང་གི་ཡག་ཤོས་དེ་བྱང་ཆུབ་སེམས་དེ་དགོས་རེད་གསུང་གི་འདུག་སེམས་པ་བཟང་པོ་བྱས་ཏེ་ཨེམ་ཆི་བྱས་ནས་སོ་སོ་ཤེས་པའི་རྗེས་ལ་ཡ་ལྷག་བསམ་རྣམ་དག་གི་ཕར་སྦྱོང་བ་དེ་ནད་པ་དེ་ལ་ཡ་ཕན་ཡག་གི་སེམས་དེ་ཀུན་སློང་དེ་གལ་ཆེན་པོ་ཞེ་དྲག་རེད། དེ་ཨ་ནི་ཆ་རྐྱེན་ཡག་ཤོས་རེད་གསུང་གི་འདུག་བྱས་ཙང་ད་ག་ནང་བཞིན་པའི་ད་དེ་ཚུར་སྦྱར་བ་ཡིན་ན་ཨང་དང་པོ་དེ་ང་ཚོའི་ཨ་ནི་དགེ་རྒན་ཅིག་བྱེད་དགོས་བྱུང་ན་གླ་ཆའི་ཆེད་དུ་མ་ཡིན་པ། ཨ་ནི་སྙན་གྲགས་ཀྱི་ཆེད་དུ་མ་ཡིན་པ། ངས་ཨ་ནི་དགེ་རྒན་བྱས་པའི་ཉིན་མོ་དེ་ནས་བཟུང་བྱས་སློབ་ཕྲུག་ཚོ་ཡ་གང་ཤེས་པ་དེ་ཡག་པོ་ཅིག་བསླབ་དགོས་བསམ་བསམ་ཅིག་ཀུན་སློང་གི་ཐོག་ནས་གལ་ཆེན་པོ་ཅིག་ཡིན་པ་འདྲ། ཀུན་སློང་ཡག་པོ་ཡོད་པ་གཅིག་པོ་གིས་འགྲིག་ས་མ་རེད་པ། ཨ་ནི་ཤེས་བྱ་མཐོ་པོ་ཡིན་ནའི་ཁག་ཅིག་ཡང་བསླབ་ཡག་གི་ཆུ་ཚད་དེ་ཡག་པོ་མེད་པ་ཡིན་ནའི་ཡང་ཤེས་ཀྱི་མི་འདུག་ཨ། བྱས་ཙང་དེ་འདྲ་སོང་ཙང་དགེ་རྒན་འོས་སྦྱོང་ཟེར་ཡ་དེ་གལ་ཆེན་པོ་རེད་འདུག་ཨ། དགེ་རྒན་འོས་སྦྱོང་ལ་ཡ་ཐེབས་པའི་དགེ་རྒན་ཅིག་ཡིན་པ་ཡིན་ན་འགྲིག་གི་མི་འདུག་ཨ། ད་གིན་ངས་གོང་ལ་ཡ་ཞུས་པ་ནང་བཞིན་རེད། རྒྱ་གར་གྱི་གཞི་རིམ་སློབ་གྲྭའི་ནང་ལོགས་ལ་ཡ་སློབ་སྦྱོང་བྱེད་མཁན་ཅིག་ཁྱིམ་ཚང་གཅིག་ལ་ཕྲུ་གུ་ཨ་ནི་ཁ་ཤས་ཤིག་ཡོད་རེད། དེའི་ནང་ནས་ཕྲུ་གུ་རྒན་པ་དེ་ད་སློབ་སྦྱོང་ཐོག་མར་རྒྱ་གར་ནང་ལོགས་ལ་ཡ་སློབ་སྦྱོང་ཞེ་དྲག་ཡག་པོ་མེད་པ་བྱས་བྱས་ཁོ་རང་ལྐུགས་པ་ར་ཅིག་བརྩིས་འདུག་ཨ། ཡིན་ནའི་ཨ་མི་རི་ཀའི་ནང་ཕེབས་ཚར་བའི་རྗེས་ལ་ཡ་ཨ་མི་རི་ཀའི་ནང་སློབ་གྲྭ་ཐེབས་དུས་ཙམ་པ་ཕྲུ་གུ་དེ་རིག་པ་ཡག་པོ། སློབ་སྦྱོང་ཡག་པོ། ཨ་ནི་དུ་བ་ཕར་ལུགས་སྲོལ་དེ་འདྲ་ཞིག་སློབ་གྲྭ་དེ་ཚོས་ཨ་ནི་ཕྲུ་གུ་ཡག་པོ་ཡོད་པ་ཡིན་ན་ཁྱིམ་བདག་ཚོ་ཡ་ཨ་ནི་འབྲེལ་བ་གནང་བྱས་ཐུགས་རྗེ་ཆེ། ཁྱེད་རང་གིས་ང་ཚོ་ཕྲུ་གུ་ཡག་པོ་ཞེ་པོ་ཅིག་ང་ཚོའི་སློབ་གྲྭར་བཏང་བྱུང་ཟེར་བྱས་གསུང་གི་འདུག་ཨ། ག་ཚོད་རེ་ཡག་པོ་ཡོད་པ་ཡིན་ན། བྱས་ཙང་དེ་འདྲ་སོང་ཙང་བསླབ་སྟངས་ཀྱི་ཐབས་ཤེས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་ཨ། རྒན་སྐྱིད་འཛོམས་ལགས་ཁྱེད་རང་ཆ་བཞག་པ་ཡིན་ན་བཙུན་དགོན་ནང་ལོགས་ལ་ཡ་ཕེབས་བྱས་ད་ལྟ་དུས་ཡུན་ལོ་4་ཙམ་ཅིག་སློབ་ཁྲིད་གནང་བ་ཡིན་གསུང་གི་འདུག་ཨ། ངས་ཡིན་ནའི་དྲ་རྒྱའི་ཐོག་ལ་ཡ་ཁྱེད་རང་གིས་ཨ་ནི་ཨིན་ཇི་སློབ་ཁྲིད་གནང་བ་དེ་འདྲ་ཅིག་ཁ་ཤས་ཅིག་མཐོང་བྱུང་། ཁྱེད་རང་གིས་བསླབ་གནང་སྟངས་དེ་ཁྱད་ཆོས་མང་པོ་ཅིག་འདུག་ཨང་དང་པོ་དེ་ཁྱེད་རང་བསླབ་ཡག་གི་ཐབས་ཤེས་དང་གོ་བརྡ་གསལ་པོ་ཞེ་པོ་ཅིག་སྤྲད་གནང་བས་མ་ཚད། ཁྱེད་རང་གི་ཕ་གིའི་རྣམ་འགྱུར་བསྟན་དུས་ཙམ་པ་མི་ཚང་མ་བི་ལ་གསལ་པོ་བཟོ་ཡ་ཅིག་དང་། ཁྱེད་རང་གི་མགོ་ནས་རྐུབ་བར་དུ་འཆར་གཞི་ཡག་པོ་ཞེ་པོ་ཅིག་ཡོད་པའི་ཐོག་ནས་བསླབ་གནང་གི་འདུག་ཨ། དུས་རྒྱུན་ནས་ནི་སློབ་གྲྭའི་རྒན་ལགས་ཀྱིས་སོ་སོའི་འཛིན་གྲྭའི་ནང་མ་འགྲོ་གོང་ལ་ཡ་གྲ་སྒྲིག་ཡག་པོ་ཞེ་པོ་ཅིག་གནང་དགོས་ཀྱི་འདུག་ཨ། ངས་ཡིན་ན་ད་འདུག་སེ་བྱས་ཞིབ་འཇུག་བྱས་བྱས་ཅིག་བལྟས་པའི་སྐབས་ལ་ཡ། སློབ་གྲྭའི་རྒན་ལགས་ཉམས་མྱོང་ཞེ་དྲག་ཡོད་མཁན་དེ་འདྲ་གིས་གསུང་དུས་ཙམ་པ། ཁོ་རང་ཚོའི་འཛིན་གྲྭའི་ནང་ལོགས་མ་ཐེབས་གོང་ལ་ཡ་སློབ་ཁྲིད་གནང་ཡག་གི་འཆར་གཞི་དེ་དེ་རིང་སློབ་ཚན་འདི་ནང་ངེས་པར་དུ་ཤེས་དགོས་ཡག་གི་སློབ་ཚན་གཅིག་གྲ་སྒྲིག་ཅིག་བྱས། དཔེར་ཆ་བཞག་པ་ཡིན་ན་ཚིག་གསར་ཡིན་ནའི་རེད། བརྡ་སྤྲོད་རིག་པའི་ཐོག་ལ་ཡིན་ནའི་རེད། དེ་རིང་ངེས་པར་དུ་ཤེས་དགོས་ཡག་ཅིག་བཟོས། དེ་ནས་སློབ་ཚན་ཁག་གཉིས་ཅིག་སློབ་ཕྲུག་ཚོ་གདམ་ག་ཡོད་པ་ཅིག་བཟོས་བྱས། དཔེར་ན་ཆ་བཞག་པ་ཡིན་ན་སྙན་ངག་ཀློག་ཡག་ཡིན་ནའི་རེད། ཡང་ན་ཕར་ཚུར་གཏམ་བཤད་བྱེད་ཡག་ཡིན་ནའི་རེད། འདི་འདྲས་མ་འདྲ་ཁ་ཤས་ཤིག་བཟོས་བྱས། ཨ་ནི་སློབ་ཕྲུག་ཚོ་ཁོ་རང་ཚོ་རང་ལ་ཡ་གདམ་ག་བྱས་བཅུག་བྱས། ཁོ་རང་ཚོ་འོས་ཤོག་བླུགས་བཅུག་བྱས། ཁྱེད་རང་ཚོ་ག་རེ་བྱེད་ག་ཟེར་དུས་སློབ་ཕྲུག་ཚོ་ཡིན་ན་སོ་སོ་རང་ཉིད་འདིའི་ནང་ལོགས་ལ་ཡ་ཚུར་མཉམ་ཞུགས་བྱེད་ཡག་ལ་ཡ་དགའ་པོ་བྱེད་ཀྱི་རེད། འདི་འདྲས་སོང་ཙང་ཨ་ནི་འཛིན་གྲྭ་དེ་ཉོབ་སྣང་མེད་པ་བྱས། འཁྲུག་པོ་བྱས། རྒན་ལགས་ཀྱིས་ངེས་པར་དུ་དེ་རིང་ཤེས་པ་བྱེད་དགོས་ཡག་གི་ལེ་ཚན་དེ་ཚར། དེ་འདྲས་ཟེར་བྱས་གསུང་མཁན་དེ་འདྲས་འདུག་བྱས་ཙང་རྒན་སྐྱིད་འཛོམས་ལགས་ཁྱེད་རང་ཡིན་ན་ད་ལྟ་ཕ་གིར་ཡ་བཙུན་དགོན་དེའི་ནང་ལོགས་ལ་ཡ་ལོ་4་ཙམ་སློབ་ཁྲིད་གནང་བྱས། འཛིན་གྲྭ་དང་པོ་ནས་ལྔ་པ་བར་དུ་སློབ་ཁྲིད་གནང་པའི་སྐབས་ལ་ཡ། རྒན་ལགས་ཁྱེད་རང་གི་འཛིན་གྲྭའི་ནང་མ་ཕེབས་གོང་ལ་ཡ་གྲ་སྒྲིག་གནང་སྟངས་རེ་ཞིག་ག་འདྲས་ཞིག་གནང་གི་ཡིན་ན་ལགས། ད་ངས་ག་ཅིག་དེ་མང་ཆེ་བ་ཅིག་ག་འདྲས་རོ་ཅིག་ངས་ཀྱི་ཕྲུ་གུ་ཆུང་ཆུང་ལ་བསླབ་དུས་ཙམ་པ་ལ་ངས་མང་ཆེ་བ་ཅིག་ག་འདྲས་ཆགས་ཀྱི་ཡོད་ལབ་ན། སྤྱིར་བཏང་ང་ནམ་རྒྱུན་ནས་རྩེད་མོ་རྩེ་ཞེ་དྲག་དགའ་བོ་མེད་རྒྱུ་འདྲ་ཅིག་ཡིན་ན་ཡང་། ད་ང་དགེ་རྒན་འདྲ་ཅིག་ཡིན་དུས་ཙམ་པ་ལ་ད་ཕྲུ་གུ་གི་ཕར་ལ་བསླབ་དུས་ཙམ་པ་ལ་ཁོང་ཚོས་ག་འདྲས་ཤེས་ས་རེད་ལབ་དེ་ངས་གོང་དུ་ཞུས་པ་ནང་བཞིན་རེད། འདུག་སེ་ཅིག་ལྟ་དགོས་ཡོད་དུས་ཙམ་པ་ལ་སོ་སོ་ཡིན་ན་ཡང་ད་རྩེད་མོ་རང་གི་ཐོག་ནས་ག་འདྲས་བྱས་ནས་ཁོང་ཚོ་ལ་བསླབ་ཐུབ་ས་རེད་ལབ་ཅིག་ར། འདི་གི་ཐོག་ལ་ང་རང་ཡིན་ན་ཡང་ལོ་རིམ་ལོ་དང་པོ་གཉིས་པ་ཅིག་དགེ་རྒན་བྱེད་པའི་སྐབས་སུ་དེ་ཡིན་ན་ཡང་དེ་འདྲས་རང་སོ་སོ་གི་སློབ་ཚན་དང་པོ་ཅིག་སྦྱང་ཡ་བྱས། དེའི་མཉམ་དུ་ལ་ཡི་གེ་ག་འདྲས་བྱས་ནས་ཕར་ལ་བསླབ་དགོས་རེད་ལབ་དེ། ནམ་རྒྱུན་ང་ཚོ་དགེ་རྒན་འོས་སྦྱོང་བྱེད་པའི་སྐབས་སུ་ལ་དགེ་རྒན་ཚོ་གིས་ད་ང་ཚོ་གི་འདི་ལ་ཐེ་རི་ལབ་ར་ཕར་ཁོ་རང་ཚོ་གིས་ང་ཚོ་ལ་གསུང་གནང་རྒྱུ་དེ་སྦྱང་བཞག་རྒྱུ་གཅིག་པོ་ཞིག་མ་གཏོགས། ད་དངོས་སུ་ལག་བསྟར་བྱེད་དགོས་ཡོད་དུས་ཙམ་པ་ཡང་ཅིག་ད་ཁ་སྐྱོ་འདྲ་ཅིག་བྱས། སྦྱང་རྒྱུ་དེ་ངེད་ཀྱི་ཕྲུ་གུ་ཆེན་པོ་ལ་བསླབ་ཡས་ག་ཅིག་འདྲ་ཅིག་ཡིན་འདྲ་ཅིག་བསམ། བསླབ་ས་དེ་ཚང་མ་ཕྲུ་གུ་འདྲ་ཅིག་ཡིན་དུས་ཤེས་བསྡད་ན་མ་འགྲིག་རྒྱུ་འདྲ་འདུག་འདྲ་ཅིག་ཆགས་དུས་ཙམ་པ་ལ་ལོ་རིམ་ལོ་དང་པོ་གཉིས་པ་དེ་ལ་ད་ངས་ག་དུས་ཡིན་ན་ཡང་ཅིག་ཡུ་ཊུབ་ཐོག་ལ་ཡིན་ན་ཡང་རེད། ཕྲུ་གུ་ལ་ཡི་གེ་རྩེད་མོ་རྩེ་ནས་ག་འདྲས་བསླབ་དགོས་འདུག་གཞས་བཏང་ནས་ག་འདྲས་བསླབ་དགོས་འདུག་རི་མོ་རྣམ་པ་ཐོག་ནས་ག་འདྲས་བསླབ་དགོས་འདུག་དེ་འདྲས་འདྲ་བོ་ཅིག་རང་རྣམ་དཔྱོད་བེད་སྤྱོད་བྱས་ནས་རེད་བ། དེ་འདྲས་འདྲ་བོ་ཅིག་ག་འདྲས་བྱེད་དགོས་ཡོད་ན་ལ་འདུག་འདུག་འདུག་འདྲ་བོ་ཅིག་ཐབས་ཤེས་འདྲ་བོ་ཅིག་བྱས། ཨ་ནི་ངེད་ཀྱིས་ད་དེང་སང་ཡིན་པ་ཡིན་ན་ངེད་ཀྱིས་ཅིག་སྦྱོང་ཚན་སོ་སོ་རང་གིས་བཟོས་སྦྱོང་ཚན་འདྲ་བོ་ཅིག་བཟོས་འདྲ་བོ་ཅིག་ཡིན་ནའི་རེད། ཝོརཀ་ཤིཊ་ལབ་རེད་བ་ང་ཚོ་གིས། དེ་འདྲས་འདྲ་བོ་ཅིག་གང་ལ་ད་དེང་སང་ད་ང་ཅིག་བདེ་བོ་འདྲ་བོ་ཅིག་ཆགས་ཀྱི་འདུག་ར། ག་རེ་བཟོ་དགོས་ཡོད་མེད་ལབ་ཅིག་དེ་འདྲས་འདྲ་བོ་ཅིག་བཟོས། མར་སློབ་གྲྭ་ནང་ལ་འགྲོ་དུས་ཙམ་པ་ལ་ཡིན་ནའི་ཕྲུ་གུ་ཆུང་ཆུང་ཡིན་དུས་ག་དུས་ཡིན་ན་ཡང་ཅིག་ཡང་མིན་ན་རི་མོ་མཉམ་དུ་ཡོད་རྒྱུ་འདྲ་བོ། ཡང་མིན་ན་ཁོ་ཕྲུ་གུ་ཚང་མ་མཉམ་དུ་ཅིག་སོ་སོ་ཅིག་རང་བྱེད་དགོས་ཡོད་པ་འདྲ་བོ་ཅིག་ཨེག་ཊི་བི་ཊི་ལབ་ར་ང་ཚོ་དེ་འདྲ་རང་ཅིག་གི་བྱ་གཞག་ཅིག་བརྒྱུད་ནས་བྱེད་དགོས་ཡོད་རྒྱུ་འདྲ་བོ། ཡང་མིན་ན་ནི་ཅིག་གཞས་བཏང་ཡིན་ནའི་རེད། ཡང་མིན་ན་ཁོ་རང་ཚོ་ནང་ལོགས་ལ་གཅིག་གིས་དྲི་བ་བརྒྱུད་གཅིག་གིས་ལན་ད་དེ་འདྲའི་འདྲ་བོ་ཅིག་སོ་སོ་དང་པོ་སློབ་ཚན་གྱི་འཆར་གཞི་ཚང་མ་དེ་འདྲའི་འདྲ་བོ་ཅིག་དེ་ད་རིང་ང་འདུག་བྱས་ནས་ཅིག་དབྱངས་ཀྱི་སྐོར་ལ་བསླབ་པ་ཡིན་ན། དབྱངས་དེའི་སྐོར་ལ་ཅིག་རི་མོ་ཅིག་བརྒྱུད་ནས་ཆུང་ཆུང་ཚུར་སློབ་ཚན་ནང་ཁྲིད་སླེབས་ཀྱི་ཡོད་ནའི་རེད། ཁོ་རང་ཚོ་ལ་ཡ་ད་ཁྱེད་རང་ཚོ་སྒང་ལ་རི་མོ་ག་རེ་བྲིས་ནའི་ཡང་བྲིས། དེའི་ནང་ལོགས་ནས་ད་རི་མོ་བྲིས་རྒྱུ་འདི་མིང་ག་རེ་རེད། མིང་འདི་ད་དབྱངས་ག་རེ་གི་ཆགས་ཀྱི་རེད་ལབ་འགྲོ་འདུག་འགྲོ་ཅིག་བྱས་ནས། ད་མང་ཆེ་བ་ཅིག་ངེད་ཀྱི་ཕྲུ་གུ་ཡིན་དུས་ཙམ་པ་ལ་ག་དུས་ཡིན་ནའི་ང་ཚོ་གི་ཕྲུ་གུ་ཡིན་དུས་ཙམ་པ་ལ་རི་མོ་དང་ཚོན་ཡོད་པ་ཡིན་ན་ཁོ་རང་ཚོ་གི་ཅིག་ཀླད་པ་ནང་ལ་བསྡད་ལ་ཕན་ཐོགས་ག་ཡོད་རེད་ལབ་འགྲོ་འདི་ངས་འདུག་ཤེས་དུས་ཙམ་པ་ལ་ད་འདུག་འགྲོ་ཅིག་རང་བྱས་ནས་གྲ་སྒྲིག་བྱས་པ་འགྲོ་འདུག་འགྲོ་ཅིག་ཡིན་གྱི་ལ། ཞུས་ཙང་ཁྱེད་རང་གི་བསླབ་གནང་ས་དེ་ཚོ་ཡིན་ནའི་ཡང་ལོ་ཆུང་ཆུང་སོང་ཙང་ཁྱེད་རང་གི་བསླབ་གནང་སྟངས་དེ་གཞས་ཀྱི་ཐོག་ལ་ཡིན་ནའི་རེད། རྩེད་མོའི་ཐོག་ལ་ཡིན་ནའི་རེད། སྒྲུང་གི་ཐོག་ལ་ཡིན་ནའི་རེད། འདུག་སེ་གྲ་སྒྲིག་གནང་བྱས་བསླབ་གནང་གི་ཡོད་པ་འདྲ། ཁྱེད་རང་ཨ་ནི་དབྱིན་ཇི་འཛིན་གྲྭ་དེ་འདུག་སེ་ཚུགས་པ་དང་སློབ་ཕྲུག་ཚོའི་སྒྲིག་ཁྲིམས་འཁྱེར་སྟངས་ར་དེ་ག་འདྲ་བྱེད་ཀྱི་འདུག་ལ། ལགས་སོ། ཤ་ཚ་ཁོ་ཚོ་དེ་ལ་ཚང་མ་ང་ཞེ་དྲག་ཞེ་དྲག་ཅིག་སྒྲིག་འཛུགས་ཀྱི་སྒང་ནས་ང་ཞེ་དྲག་ལྟ་དགོས་ཀྱི་འདུག་ཅིག་ཁེངས་མ་རེད་ཀྱི་ལ། དྲང་པོ་ཞུ་བ་ཡིན་ན་དེ་ལ་ང་ཚོ་ཨ་ནི་དགེ་ལས་དང་ཁོ་རང་ཚོ་ཅིག་སྒྲིག་འཛུགས་དགོས་པ་འགྲོ་ད་ཁོ་རང་ཚོ་གི་ཚང་མ་གྲ་སྒྲིག་ཡག་པོ་དཔེ་བྱེད་ཤེས་ཀྱི་ལ། འདི་ཐོག་ལ་ང་ཞེ་དྲག་ཞེ་དྲག་གི་བྱེད་དགོས་མེད་པ་འགྲོ་ཅིག་རེད། ཡིན་ན་ཡང་ཁོ་རང་ཚོ་རྒན་ལགས་སྐྱིད་འཛོམས་འཛིན་གྲྭ་རེད་ལབ་པ་ཡིན་ན་ང་འཛིན་གྲྭ་ནང་སླེབས་ཚར་བ་ཡིན་ན་ཁོ་རང་ཚོ་ངའི་རྗེས་ལ་ཅིག་ཡོང་ན་འགྲིག་གི་མེད་པ་འགྲོ་ཅིག་ཤེས་ཧ་གོ་གི་ཡོད་པ་འགྲོ། ད་ངའི་འཛིན་གྲྭ་ནང་ལ་ཡོད་པ་ཡིན་ན་ཅིག་ངས་ཡིན་གཅིག་འཁྱེར་ཤོག་ལབ་འགྲོ་ག་ད་དེབ་ཆ་ཡིན་ནའི་རེད། ཚོན་མདོག་ཡིན་ནའི་རེད། ཕྲུ་གུ་གཞན་པ་ལ་གཡར་དང་ལབ་མི་དགོས་ཞེས་སོ་སོ་ལ་ཚང་མ་ཚང་དགོས་ཡོད་པ་འགྲོ་འདུག་འགྲོ་ཅིག་བྱས། ཨ་ནི་ཅིག་ངེད་ཀྱི་འདུག་ད་སྒྲིག་འཛུགས་ལབ་དུས་ཙམ་པོ་མཚམས་མཚམས་ཁ་ཤས་ཅིག་གིས་ཅིག་ངས་ལབ་པ་ཡིན་ན་ཚང་མ་ཁ་ཚོམ་བྱས་ནས་ཉན་དགོས་ཡ་འགྲོ་འདུག་འགྲོ་ཅིག་གལ་དགོས་ཀྱི་ཡོད་མ་རེད། ཁོ་རང་ཚོ་ང་ག་དུས་རྒན་ལགས་འདི་ག་རེ་རེད་མགོ་ཚོས་མི་འདུག་ལབ་དྲི་བ་དྲིས་ན་སྐད་རྒྱག་ནས་དྲི་བ་དྲིས་ཡ་ཡིན་ནའི་རེད། ཡང་ཁོ་རང་ཚོ་ནང་ལོགས་ལ་རྒན་ལགས་ཀྱིས་ག་རེ་ལབ་སོང་ང་མགོ་ཚོས་མ་སོང་ཕར་སྐད་ཆ་དྲིས་ཡ་ཡིན་ནའི་ངས་ད་འདི་ངེད་ཀྱིས་ཁོ་རང་ཚོ་ལ་ལྷོད་ཡངས་འགྲོ་ཅིག་བཞག་འདུག་འགྲོ་ཅིག་སྒང་ནས་ང་ཚོ་ཅིག་དང་པོ་ཕར་ཚུར་ཚང་མ་འཆམ་པོ་བྱས་ལབ་འོ་རེད་པ། རྒན་ལགས་ག་འདྲ་འགྲོ་ཅིག་ལབ་འོ་རེད། ཚིག་འདི་ཅིག་ང་རང་ཚོ་ཚང་མ་ནང་སྐད་ཆ་བཤད་ཡོད་པ་འགྲོ་ཅིག་ཞེད་སྣང་མེད་པ་འགྲོ་འདུག་འགྲོ་ཅིག་ངེད་ཀྱིས་ད་ངའི་འཛིན་གྲྭ་འགྲོ་སྟངས་དེ་འདྲ་འགྲོ་ཅིག་སྒང་ལ་ཡིན་གྱི་ལ། ལགས་སོ། རྒན་ལགས། དེ་རིང་ང་ཚོའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་དེ་དུས་ཚོད་ད་ག་རྫོགས་འགྲོ་གི་འདུག་གས་ནས་རྒན་ཚེ་རིང་སྐྱིད་འཛོམས་ལགས་ཁྱེད་རང་གི་ཡིན་ན་མ་འོངས་པ་ཨ་ནི་ང་རང་ཚོའི་སློབ་གྲྭའི་དགེ་རྒན་གནང་འདོད་ཡོད་མཁན་གྱི་ད་ང་ཚོའི་ལོ་གཞོན་གཞོན་དེ་འདྲ་ཡོང་གི་རེད་པ། དེ་འདྲ་དང་ཡང་ན་མེད་ན་ཡང་དགེ་རྒན་གསར་པ་དེ་ཚོ་ཡང་ཁྱེད་རང་གི་ཉམས་མྱོང་ཐོག་ནས་གསུང་འདོད་ཡོད་པའི་བཀའ་མོལ་ཅིག་གནང་རོགས་གནང་ཞུ་གི་ཡིན། ལགས་སོ། ད་ང་འདི་དགོན་པ་ལ་ལས་ཀ་བྱེད་ནས་ཤ་ཞེན་ཡོད་མེད་འགྲོ་བཞིན་ཡིན་མེད་ཧ་གོ་མ་སོང་ར། ཡིན་ན་ཡང་སོ་སོ་དགེ་རྒན་ཡོན་སྦྱོང་བྱས་ཚར་རྒྱུ་ཡིན་པ་ཡིན་ན་ཡང་རེད། ཡིན་ན་ཡང་ན་དགེ་རྒན་བྱེད་འདོད་པ་ཡོད་རྒྱུ་ཡིན་པ་ཡིན་ན་ཡིན་གཅིག་སློབ་གྲྭ་རང་གི་ལས་ཀ་འགྲོ་ཅིག་སྐུ་ཞུགས་མ་གནང་རོགས་གནང་ཞུ་ཡིན་ར། དགོན་པ་ཁག་ལ་དེང་སང་ང་ཚོ་གི་དགེ་རྒན་དགོས་ཡོད་པ་དཔེ་མང་པོ་ཡོད་རེད། དགོན་པ་ཁག་ལ་ལས་ཀ་འགྲོ་ཅིག་བྱས་པ་ཡིན་ན་ཡང་ཕན་ཐོགས་པོ་རེད་བསམ་གྱི་འདུག་ར། དེ་འདྲའི་འགྲོ་ཅིག་འདི་གོ་སྐབས་ག་པ་ལ་རག་ཡོད་ནའི་གླ་ཆ་མཐོ་དམན་ཅིག་སྒང་ལ་གོ་སྐབས་ག་པ་ལ་རག་ཡོད་ནའི་སོ་སོ་དགེ་རྒན་གལ་སྲིད་དགེ་རྒན་ཡོན་སྦྱོང་བྱས་ཡོད་ན་ད་ཡིན་གཅིག་འདི་མ་ལག་བསྟར་བྱེད་དགོས་ཡ་འགྲོ་ཅིག་དེ་འདྲའི་འགྲོ་ཅིག་བསམ་གྱི་འདུག་ཨ་ནི་ཅིག་དགེ་རྒན་བྱེད་པའི་བརྒྱུད་རིམ་དེ་ལ་ཡིན་ནའི་ཡང་ངས་གོང་དུ་ཞུས་པ་ནང་བཞིན་ཡིན་གཅིག་སོ་སོ་གི་སློབ་ཚན་དེ་རང་ཚར་དགོས་ཡོད་པ་འགྲོ་ཅིག་མང་ཆེ་བ་ཅིག་དུས་ཚོད་འདང་གི་མི་འདུག་ལབ་ནས་ཅིག་སློབ་ཚན་ཁྲིད་འགྲོ་ཡ་ཁྲིད་འགྲོ་ཡ་འགྲོ་ཅིག་འདུག་སེ་བྱེད་དུས། སོ་སོ་གིས་སྔོན་མ་དགེ་རྒན་ཡོན་སྦྱོང་བྱེད་པའི་སྐབས་སུ་ད་བསླབ་སྟངས་སྦྱང་རྒྱུ་འགྲོ་ཅིག་རེད། འདི་ཚོ་ལག་བསྟར་བྱས་མ་རག་རྒྱུ་འགྲོ་ཅིག་ཆགས་ཀྱི་ཡོད་རེད་བ། འདི་ཡིན་དུས་ཙམ་པོ་སོ་སོ་གི་རྩལ་འདི་ཡང་སྟོན་ཡ་མ་རག་སོ་སོ་གི་རྩལ་འདི་མི་གཞན་པ་ལ་ཡང་ཅིག་ཕན་མ་ཐོགས་དུས་ཡིན་གཅིག་ག་དུས་ཡིན་ན་ཡང་སོ་སོ་སློབ་སྦྱོང་བསླབ་ཀྱི་ཡོད་པ་ཡིན་ན་སློབ་ཁྲིད་བྱེད་ཀྱི་ཡོད་པ་ཡིན་ན་ཡིན་གཅིག་སྤུ་གུ་རང་ལ་བསམ་བློ་བཏང་ནས་ཁོ་ཚོས་ག་འདྲས་ཤེས་ས་རེད། ཁོ་ཚོའི་སྣང་བ་སྐྱིད་པོ་ག་འདྲས་ཆགས་ས་རེད། སྤུ་གུ་ཚང་མ་ང་ཚོ་མཉམ་དུ་གཅིག་པ་ཤེས་ཀྱི་མ་རེད་བ། ཁ་ཤས་རིག་པ་གཅིག་ཞན་པ་དང་ཡང་རིག་པ་ཡག་ག་ལས་ཚང་མ་གཅིག་པ་མེད་དུས་ཙམ་པ་ལ་ཁོ་ཚོ་ཚང་མ་གཅིག་གང་ཁྲིད་ཤོག་ལབ་ན་ཡང་ཁག་པོ་ཡོད་རེད། ཡིན་ན་ཡང་སོ་སོ་གིས་ག་དུས་ནས་ནམ་ཡང་སེམས་ཤུགས་མ་ཆག་ནས་ཚང་མ་ལ་གཅིག་པ་འདྲ་ཅིག་བྱས་ནས་ཚང་མ་གཅིག་པ་འདྲ་ཅིག་ལྟ་ནས་སློབ་ཁྲིད་བྱེད་དུས་ཙམ་པ་ལ་དེ་འདྲ་འདྲ་ཅིག་སེམས་བསམ་བློ་དང་ཀུན་སློང་དེ་འདྲ་འདྲ་ཅིག་ཁྱེར་རོགས་གནང་ལབ་ནས་འདུག་སེ་ཅིག་ཞུ་འདོད་འདུག་གི་ལ། ཐུགས་རྗེ་གནང་། རྒན་ཚེ་རིང་སྐྱིད་འཛོམས་ལགས་ཀྱིས་ཨ་ནི་ཁྱེད་རང་ཆུང་དུས་ཀྱི་སློབ་སྦྱོང་གནང་པའི་བརྒྱུད་རིམ་དང་ད་ག་ནང་བཞིན་པའི་ང་ཚོའི་སློབ་གྲྭའི་དགེ་རྒན་ཚད་ལྡན་ཡག་པོ་ཅིག་ག་འདྲས་ཡོང་དགོས་ཀྱི་ཡོད་པ་སོགས་ཀྱི་ཐོག་ལ་ཡ་ཁྱེད་རང་གི་དབྱེ་ཞིབ་དང་བགྲོ་གླེང་ནང་ལ་མཉམ་ཞུགས་གནང་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ་རྒན་ལགས། ང་དེ་རིང་འདུག་གོ་སྐབས་གནང་བ་དེ་ལ། ཐུགས་རྗེ་གནང་། ལྷན་རྒྱས་རྣམ་པ་ཚོ། ཐེངས་འདིའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། གཟའ་འཁོར་རྗེས་མ་དུས་ཚོད་འདི་ནང་ཡང་བསྐྱར་མཇལ་བའི་རེ་བ་ཡོད།